This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2151། རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་2་དང་། ཕྱི་ལོ་2024་ལོའི་ཕྱི་ཟླ་2་པའི་ཚེས་11་རེས་གཟའ་ཉི་མའི་དགོང་དྲོའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདི་བཞིན་བཀོད་སྒྲིག་གནང་མཁན་སྒྲོལ་མ་ལྷ་མོ་ལགས་དང་། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་བཅས། ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་གི་ལེ་ཚན་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་རྒྱལ་ལོ་2151། རབ་གནས་ཤིང་འབྲུག་ལོའི་གནམ་ལོ་གསར་དུ་བཞད་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་སྩལ་གནང་ཡོད་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བསམ་ཤེས་ཀྱིས་བཀའ་དགོངས་བསྒྲུབ་རྒྱུར་མགོན་པོ་མཆོག་གི་དགོངས་པ་རྟོགས་དགོས་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྦེ་ལ་ཀོ་པི་བོད་མིའི་གཞིས་ཁོངས་ཀྱི་ལོ་གསར་གྱི་གཞུང་འབྲེལ་རྟེན་འབྲེལ་མཛད་སྒོའི་ཐོག་གསུངས་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་དུ་བོད་མི་ཚོས་བོད་ཤིང་འབྲུག་ལོའི་གནམ་ལོ་གསར་ཚེས་ཀྱི་སྲུང་བརྩི་ཞུས་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཡང་སུའུ་ཙེར་ལན་གྱི་ནང་རབ་གནས་ཤིང་འབྲུག་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་དེ་རི་ཀོན་ཆོས་འཁོར་གླིང་གི་འདུ་ཁང་གི་ཕྱི་ནང་དུ་མི་གྲངས་1000་ལྷག་ཙམ་འདུ་འཛོམས་ཀྱི་ཐོག་ནས་སྲུང་བརྩི་ཞུས་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། མཇུག་ཏུ་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་ནང་། བོད་རིགས་གཞོན་སྐྱེས་བསྟན་འཛིན་རབ་དགའ་ལགས་ཀྱིས་ནང་ཆོས་དང་ཚན་རིག་ལ་སློབ་སྦྱོང་བྱས་པའི་བརྒྱུད་རིམ་གྱི་སྐོར་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། དེ་ནས་བོད་རྒྱལ་ལོ་2151། རབ་གནས་ཤིང་འབྲུག་ལོའི་གནམ་ལོ་གསར་དུ་བཞད་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་ཞིག་གསན་རོགས་གནང་། བོད་ལོའི་ལོ་གསར་ལ་ཡ། ཨ་ནི་གཞིས་བྱེས་བོད་མི་ཚང་མ་ལོག་ལ་ཡ། ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ཚོ་བོད་པ་བཙན་བྱོལ་བ་ཆགས་བྱས་དཀའ་ངལ་ཆེན་པོ་ཞིག་འོག་ལ་བསྡད་པ་རེད། རྒྱ་གུང་ཁྲན་པའི་སྟོབས་ཤུགས་ལྡན་པ་ཅིག་འོག་ནས་འདུག་བསྡད་པ་རེད་དེ། ང་ཚོ་བོད་རྒྱ་ཆེ་མི་མང་གི་ཅིག་དད་མོས་ཀྱི་སེམས་ཤུགས་འདི་ནམ་ཡང་འགྱུར་བ་མེད་པ་བྱས་བསྡད་པ་རེད། དེ་ངས་ཡིན་ཏེ་མགོ་རུ་ཁྲིད་བྱས་འདུག་བསྡད་པ་རེད་ཟེར། དེ་སྔ་བོད་བཅིངས་འགྲོལ་བཏང་ནས་རྒྱ་མི་གུང་ཁྲན་གྱི་འདུག་ཕར་དབང་རུ་བསྒྱུར་དུས་ཙ་ནས་བོད་ཀྱི་ཆོས་དད་དང་བདེ་སྐྱིད་འདི་འགྱུར་བ་འགྲོ་གི་རེད་བསམ་པ་ཅིག་གི་རེ་བ་འདི་བརྒྱབ་པ་རེད་དེ། ང་ཚོ་བོད་པའི་ཆོས་དང་རིག་གཞུང་གི་དད་མོས་འདི་ཁྱོན་ནས་དཔེ་ཇེ་བརྟན་ཇེ་བརྟན་ལ་ཕྱིན་བྱས་ཞེ་དྲག་ཡག་པོ་རེད་ཤག་ཨ་ནི་བོད་ཙམ་མ་ཡིན་པའི་ད་དེང་སང་རྒྱ་ནག་རང་ནང་ལོགས་ལ་ནང་ཆོས་ལ་དོ་སྣང་གསར་པ་སླེབས་བསྡད་མཁན། འཛམ་བུ་གླིང་ས་ཁུལ་མང་པོ་ཅིག་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ཙ་ནས་ཅིག་དངོས་གནས་དྲང་གནས་ཀྱི་ཁོ་རྒྱུ་མཚན་ལྡན་པ། རིག་པ་དང་ལྡན་པ། ཨ་ནི་བསམ་བློ་བཏང་པ་ཡིན་ན་སེམས་ཀྱི་ཞི་བདེ་ཡོང་ཡ། ཅིག་གི་སེམས་བཟང་དུ་འགྲོ་ཡ་དེ་འདྲ་གི་ཐོག་ལ་དཔེ་ཁ་ཡོད་ལག་ཡོད་ཀྱི་བོད་སྐད་ཕན་ཐོགས་ཡོད་བསྡད་པ་ཅིག་གི་ད་མངོན་བསྡད་དུས་ཙ་ནས། དེ་རིང་ཁ་སང་འཛམ་གླིང་ནུབ་ཕྱོགས་ནས་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་དམིགས་བསལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་འདུག་ག་ཨ་ནི་ཚན་རིག་པའི་ནང་ནས་དཔེར་ན་ང་དེ་ཆ་བཞག་ན། དཔེ་ཚན་རིག་པའི་ནང་ནས་ཆོས་ལ་དད་པ་མེད་ན་ཡང་ཅིག་གི་སེམས་པ་བཟང་པོ་བྱེད་དགོས་ཡག་གི་ང་ཚོ་བོད་པའི་རིག་གཞུང་དེ་དམིགས་བསལ་གྱི་དོ་སྣང་བྱས་ནས་དགའ་མོས་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བྱས་ཙང་ང་ཚོ་བོད་པ་ཅིག་གི་སོ་སོའི་ཆོས་དང་རིག་གཞུང་ཅིག་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ད་འདི་ཅིག་གི་རྒྱ་གུང་ཁྲན་གྱིས་དཔེ་འདི་བ་ཅིག་ནག་བསུབ་གཏོང་ཡག་གི་ཐབས་ཤེས་རིམ་པ་བྱས་པ་རེད་དེ། འདི་ནག་བསུབ་འགྲོ་ཡག་གི་ཚབ་ལ་ཡ་འཛམ་བུ་གླིང་འདི་ག་ལ་དོ་སྣང་གསར་པ་སླེབས་བསྡད་ཡག་ཅིག་ཆགས་བསྡད་པ་གསལ་པོ་ཞིག་རེད། ད་སླད་ཀྱང་ང་ཚོ་བོད་པ་ཅིག་གི་བོད་རང་གི་ཕ་མེས་ཀྱི་ཅིག་དངོས་གནས་དྲང་གནས་བསམ་པ་བཟང་པོ་བྱེད་ཡག་ཐ་ན་དཔེ་འབུ་སྲིན་ཚུན་ཆད་ལོག་ལ་ཡ་ཅིག་གི་བརྩེ་བ་བྱེད་ཡག་ཅིག་གི་ང་ཚོ་གོམས་གཤིས་ཅིག་ཡོད་རེད། ཅིག་འཛམ་བུ་གླིང་ག་ས་ག་ལ་ད་དེ་སྔ་བོད་ཀྱི་ནང་ཆོས་ལ་དོ་སྣང་གང་ཡང་མེད་དེ་ངས་མ་ཤེས་མཁན་དེ་ཚོའི་གྲས་ཀྱིས་ཅིག་གི་བོད་པའི་ཅིག་གི་སེམས་པ་བཟང་པོ་བྱེད་ཡག་དང་ཡ་རབས་བྱེད་ཡག་དེའི་ཐོག་ལ་ ཅིག་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་ས་ག་ནས་དོ་སྣང་གསར་པ་བྱེད་བསྡད་ཀྱི་འདུག་ག། བྱས་ཙང་ང་རང་ཚོ་བོད་པ་སོ་སོ་ཕ་མེས་ནས་མར་ཅིག་གོམས་གཤིས་བཟང་པོ་ཡོད་བསྡད་པ་ད་འདི་ཚང་མས་ཅིག་འཛམ་བུ་གླིང་གི་གཅེས་ནོར་ཅིག་ཡིན་བསམ་པ་བྱས་བྱས་ང་ཚོ་དེ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད་ཤག། ང་རང་ཆ་བཞག་ན་ཟི་ལིང་ནས་སྐྱེས། ཨེ་ནི་ལྷ་ས་ཡར་ཆུང་ཆུང་སྒང་སླེབས། ཨེ་ནི་བོད་ཀྱི་དངོས་གནས་དྲང་གནས་ཀྱི་ཅིག་གི་སེམས་པ་བཟང་པོ་བྱེད་ཡ་ད། ཨེ་ནི་ཅིག་གི་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན། ནང་ཆོས་དཔེ་ད་སྤུས་དག་ཤོས་དེ་ང་ཚོ་བོད་པས་བདག་པོ་བརྒྱབ་བསྡད་ཡོད་རེད། ད་ཐའི་ལེན་དང་འབར་མ་དང་དེ་བ་ནང་པའི་ཡུལ་གྲུ་རེད། ཞེ་དྲག་ཡག་པོ་ཡོད་རེད། རེད་དེ་ཡིན་ནའི་ཅིག་གི་སློབ་སྦྱོང་གཏིང་ཟབ་པོ་བྱས་ནས་འགྲོ་བསྡད་མཁན་དེ་བོད་དང་སོག་པོ། ཨ་ནི་སོག་པོ་ད་ཉམས་ཆག་ཞེ་པོ་ཕྱིན་ཚར་རེད། ཙང་ད་ང་ཚོ་བོད་ཀྱི་དངོས་གནས་དྲང་གནས་ཀྱི་གོམས་གཤིས་བཟང་པོ་ཡོད་བསྡད་པ་འདི་འཛམ་བུ་གླིང་གི་སྤྱི་ནོར་ཆགས་བསྡད་ཀྱི་ཡོད་རེད། ཙང་ད་འདི་ཚང་མས་དེ་དོ་སྣང་བྱས། མུ་མཐུད་ནས་ང་ཚོ་ད་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་ས་ག་ལ་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་མི་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད་ལ། ཅིག་ང་ཚོས་ཅིག་ཞབས་བརྟན་སྒྲུབ་ཡག་གི་བཟོ་འདྲ་བོ། ཅིག་གི་ཕྱག་མཆོད་འབུལ་བྱེད་ཡག་གི་བཟོ་འདྲ་བོ་ཙམ་མ་ཡིན་པ། བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཅིག་བྱམས་སྙིང་རྗེ་ཅིག་གོང་མཐོར་གཏོང་ཡག་གི་གང་ལྟར་ང་ཚོ་གོམས་གཤིས་ཤིག་ཡོད་བསྡད་པ་ད་དེ་འཛམ་བུ་གླིང་ག་ས་ག་ནས་དོ་སྣང་བྱེད་ཀྱི་ཡོད་རེད་ལ། ད་མུ་མཐུད་ནས་ཨེ་ནི་དོ་སྣང་ཡོང་ཡག་ལ་ང་རང་ཚོ་ཚང་མ་ལོག་གི་ཨེ་ནི་སོ་སོས་ཉམས་ལེན་བྱེད་དགོས་རེད། གལ་ཆེན་པོ་ཞེ་དྲག་འདུག། བོད་པ་ཟེར་ལབ་དུས་ཙ་ནས་ཅིག་སེམས་པ་བཟང་པོ་ཡོད་བསྡད་པ་རེད། ཅིག་གི་ད་སྤྱིར་བཏང་འཛམ་བུ་གླིང་ག་ས་ག་ནས་ངོས་འཛིན་བྱེད་བསྡད་ཀྱི་འདུག་ག། བྱས་ཙང་ང་རང་ཚོ་འདི་སྐྱེས་པའི་ཁ་ཐུག་ནས་མི་འདྲ་ཅིག་གང་ཡང་ཡོད་མ་རེད། མི་གཅིག་པ་རེད། རེད་དེ་ཡིན་ནའི་ང་རང་ཚོ་གོམས་གཤིས་ཁོ་ཅིག་གི་སེམས་པ་བཟང་པོ་བྱེད་ཡག་གི་ཐ་ན་འབུ་སྲིན་ཚུན་ཆད་ལོག་ལ་སྲོག་གཅོད་མ་བྱེད་ཟེར་བྱས་ནས་ང་ཚོ་དེ་འདྲས་ཀྱི་གོམས་གཤིས་བཟང་པོ་ཅིག་ཡོད་བསྡད་པ་རེད་འདུག་ག། བྱས་ཙང་ཀ་ང་རང་ཚང་མ་ལོག་གི་བོད་པའི་གོམས་གཤིས་བཟང་པོ་ཡོད་བསྡད་པ་དེ་མུ་མཐུད་ནས་རྒྱུན་འཛིན་ཐུབ་ཡག་ཅིག་དང་། ཆོས་དད་ཡོད་ནའི་རེད་མེད་ནའི་རེད། འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་ས་ག་ལ་ཡ་སེམས་པ་བཟང་པོ་བརྩི་ཡག་གི་གོམས་གཤིས་དེ་ཕར་རྒྱ་སྐྱེད་ཐུབ་ཡག་ཅིག་དེ་ཚང་མས་ཨེ་ནི་སེམས་ལ་བཞག་ཨེ་ནི་ཧུར་ཐག་བྱེད་རོགས་གྱིས། ད་ང་ཚོ་བོད་ཀྱི་ཅིག་གི་སེམས་ཁམས་རིག་པའི་སྐོར་དེ་ནང་པའི་ཡུལ་གྲུ་ཚོའི་ནང་ལོགས་ནས་བོད་ཟབ་ཤོས་རེད་ཤག། ཅིག་གི་བསམ་བློའི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ་དེ་ཚོའི་གྲས་དེ། ང་ཚོ་དེ་སྔ་བོད་ལ་ཡ་མི་སེ་འབྲས་ཚོས་གཙོ་བོར་གྱུར་པའི་དགོན་པ་ཁག་དེའི་རིགས་ཀྱི་གཞུང་ཆེན་སློབ་གཉེར་བྱེད་ཀྱི་ཡོད་རེད། དེ་དངོས་གནས་དྲང་གནས་ཀྱི་ཅིག་འཛམ་བུ་གླིང་གི་གཅེས་ནོར་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་གི་ཡག་པོ་ཞེ་པོ་ཅིག་རེད་ཤག། དེ་ང་ཚོ་བོད་པའི་ཨ་ད་བར་དུ་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་ཁ་ནས་བཤད་པ་ཙམ་མ་ཡིན་པའི་ལག་ལེན་བཀལ་ནས་ང་ཚོ་ཆོས་སྐད་བྱས་ན་བཤད་སྒྲུབ་ཟུང་འབྲེལ་བྱས་ནས་ང་ཚོ་བདག་པོ་བརྒྱབ་པ་རེད། དེ་སྔ་ང་ཚོ་སེམས་པ་བཟང་པོ་བྱེད་ཡག་གི་དེ་འདྲའི་གི་བསླབ་བྱ་བཟང་པོ་ཅིག་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ང་ཚོ་བོད་ལ་ཡ་ཨ་ད་བར་དུ་བདག་པོ་བརྒྱབ་ཤེས་པ་འདི་ད་འཛམ་བུ་གླིང་འདིའི་སྒང་ལ་འདུག་པ་དོ་སྣང་གསར་པ་ལ་ཡ་ཅིག་ད་ཁྱབ་ཐུབ་ཡག་ཅིག་གི་གནས་ཚུལ་ཅིག་སླེབས་ཀྱི་འདུག་པ། དེ་འདྲ་ཡིན་དུས་ང་རང་ཚོ་བོད་པ་ཚང་མ་ལོག་པའི་སེམས་ཤུགས་སྐྱེད་པའི་སྙིང་སྟོབས་སྐྱེད་བྱས་ཨ་ནི་ཚང་མས་པའི་ཧུར་ཐག་བྱེད་རོགས་བྱེད་ཟེར་ནས་ང་ཟེར་ཡག་འདི་ཡིན། ལྷག་པར་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེ་གྱད་དེ་མི་ཚང་མ་ལོག་དངོས་གནས་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ནས་ཞེ་དྲག་ཡག་པོ་རེད། ད་ད་དུང་ང་རང་ཚོ་ཅིག་བོད་ལ་ཡ་ལོ་སྟོང་ཕྲག་གི་རིང་གི་ཅིག་གོམས་གཤིས་བཟང་པོ་ཡོད་བསྡད་པ་དེ་གྱད་དེ་ད་ཅིག་རྒྱུ་མཚན་ག་འདྲ་ཡིན་པ་གཏིང་རིང་པོ་ཅིག་གི་བསམ་བློ་གཏོང་ཡག་དེ་དེ་ང་ཚོ་བོད་པ་ད་མི་རབས་གསར་པ་ཚོས་དོ་སྣང་གསར་པ་བྱེད་དགོས་ཡག་ཅིག་ཆགས་ཤག། ཅིག་ང་ཚོ་གོམས་གཤིས་ཡིན་ཟེར་གཅིག་པོ་མེད་པ་བྱས་རྒྱུ་མཚན་ག་རེ་རེད་འདུག་ག། ཨ་ནི་དངོས་ཡོད་གནས་ཚུལ་ལ་ཡ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པ་ཚོས་དགའ་པོ་བྱེད་ཡག་དང་ནུབ་ཕྱོགས་རྒྱལ་ཁབ་ཆོས་ལ་འབྲེལ་བ་མེད་མཁན་ཚོས་དམིགས་བསལ་གྱི་དོ་སྣང་བྱེད་ཡག་འདི་གྱད་འདི་རྒྱུ་མཚན་ག་རེ་རེད་འདུག་ག། ཕར་དོ་སྣང་བྱས་བྱས་ང་ཚོ་བོད་པ་རང་གི་པའི་ལོ་སྟོང་ཕྲག་གི་རིང་གི་གཅེས་ནོར་ཅིག་ཡོད་བསྡད་པ་ད་འདི་ཚང་མས་དེ་ངོས་འཛིན་ཐུབ་པའི་ཐོག་ནས་བདག་པོ་རྒྱག་ཡག་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་ཚང་མ་ལོག་ཁ་ནས་ཞི་བདེ་དེ་ཞི་བདེ་ཟེར་གྱི་ཡོད་རེད། ཞི་བདེ་ཟེར་ཡག་དེ་སེམས་ཀྱི་ནང་ནས་བཟོ་དགོས་རེད་མ་གཏོགས་ཨ་ནི་གོ་མཚོན་མེད་པ་གཅིག་པོ་སྐད་ཆ་མ་རེད། བྱས་ཙང་ཀ་ང་རང་ཚོ་བོད་ཀྱི་ རིག་གཞུང་གོམས་གཤིས་ཡོད་བསྡད་པ་འདི་གིས་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་བཟོ་ཡག་གི་དཔེ་དེ་རྒྱུ་ཆ་ཡག་ཤོས་རེད་ཤག་དེ་ང་རང་ཚང་མ་ལོག་གིས་ཤེས་པ་བྱས་ནས་བདག་པོ་ཡག་པོ་ཞིག་རྒྱོབ། ཨ་ནི་གཞན་ད་ག་ཡིན། ཚང་མ་ལོག་བཀྲ་ཤིས་བདེ་ལེགས་ཞུ་ཡག་ཡིན། ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་མ་ཞུས་གོང་། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པས་བོད་ཤིང་འབྲུག་ལོ་གསར་ལ་འཚམས་འདྲི་གནང་འདུག་དེ་ཡང་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛར་ཛི་ཡ་ལགས་ཀྱིས་ཁ་སང་རབ་གནས་ཤིང་འབྲུག་ལོའི་ལོ་གསར་ཚེས་པ་1་གི་ཉིན་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་འཚམས་འདྲི་གནང་འདུག་ཁོང་གིས་སྤྱི་ཚོགས་དྲ་རྒྱའི་ཐོག་སྤེལ་བའི་བརྙན་པར་གསུང་འཕྲིན་དེའི་ནང་། ལོ་གསར་ནང་བདེ་སྐྱིད་ཕུན་སུམ་ཚོགས་པ་དང་ཡར་རྒྱས་གོང་འཕེལ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་མ་ཟད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་བོད་མི་རྣམས་དང་དཔུང་པ་མཉམ་གཤིབ་ཀྱིས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། དེ་བཞིན་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་གནང་བཞིན་ཡོད་པའི་སྐོར་གསུངས་བཞག་ཁོང་གིས་ད་དུང་དེང་གི་དུས་འདིར་ཆོས་དད་གནང་མཁན་དང་། རང་གི་གནའ་སྲོལ་གོམས་གཤིས་རྒྱུན་འཛིན་དང་། རང་གི་སྐད་ཡིག་བེད་སྤྱོད་གནང་མཁན་ཚོར་རྒྱབ་སྐྱོར་དགོས་པ་དེ་དེ་སྔ་ལས་གལ་ཆེ་བར་ཆགས་ཡོད་པ་དང་། ལྟ་གྲུབ་དེ་དག་ཨ་མི་རི་ཀའི་གཞི་རྩའི་སྒྲོམ་གཞིའི་ནང་རྩ་བ་གཏིང་ཟིན་ནས་གནས་ཡོད་པ་རེད་ཅེས་དང་། ཁོང་གིས་ད་དུང་ཨ་མི་རི་ཀའི་ངོས་ནས་མུ་མཐུད་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་གོང་འཕེལ་ཡོང་བ་བྱ་རྒྱུར་ཆོད་སེམས་བརྟན་པོ་ཡོད་པའི་སྐོར་གསུངས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བསམ་ཤེས་ཀྱིས་བཀའ་དགོངས་སྒྲུབ་རྒྱུ་དེ་ནི་མགོན་པོ་མཆོག་གི་དགོངས་པ་རྟོགས་དགོས་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྦེལ་ཀོབ་པའི་གཞིས་ཁོངས་ཀྱི་ལོ་གསར་གྱི་གཞུང་འབྲེལ་རྟེན་འབྲེལ་མཛད་སྒོའི་ཐོག་གསུངས་གནང་འདུག་ཞིབ་གསལ་ས་གནས་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བསམ་ཤེས་ཀྱིས་བཀའ་དགོངས་སྒྲུབ་རྒྱུ་མགོན་པོ་གང་ཉིད་ཀྱི་དགོངས་པ་རྟོགས་དགོས་སྐོར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྦེལ་ཀོབ་གཞིས་ཁོངས་ཀྱི་ལོ་གསར་གྱི་གཞུང་འབྲེལ་རྟེན་འབྲེལ་མཛད་སྒོའི་ཐོག་གསུངས་གནང་སོང་། འདི་ཚེས་11་ལོ་གསར་ཚེས་པ་2་ཀྱི་ཉིན་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་བྱེས་དགེ་བའི་ཕོ་བྲང་དུ། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་བོད་མི་སེར་སྐྱ་མི་མང་རྣམས་ལྷན་ཞུགས་ཀྱིས་ལོ་གསར་གྱི་གཞུང་འབྲེལ་རྟེན་འབྲེལ་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་གདན་ཞུས་ལྟར། ལྷན་ཞུགས་ཀྱི་བོད་མི་ཡོངས་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཡོངས་ལ་ཁོང་ནས་ལོ་གསར་གྱི་འཚམས་འདྲི་གནང་བ་དང་འབྲེལ། གསུང་བཤད་གནང་བའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བསམ་ཤེས་ཀྱིས་གང་ཉིད་ཀྱི་བཀའ་དགོངས་སྒྲུབ་རྒྱུ། མགོན་པོ་གང་ཉིད་ཀྱི་དགོངས་པ་རྟོགས་དགོས་སྐོར་གསུངས་གནང་སོང་། ད་གཙོ་བོ་གལ་ཆེ་ཤོས་དེ་ང་ཚོ་བསྟན་སྲིད་མི་རིགས་དང་བཅས་པའི་གི་གནད་དོན་འདི་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་ལྟ་ཡིན་པ་ཡིན་ནའི་མུ་མཐུད་ནས་ཁྲ་ལམ་མེ་བྱས་ནས་གནས་ཐུབ་ཡ་འདི་ག་ཚང་མ་ལོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་དགོངས་པ་ག་རེ་ཡིན་པ་འདི་རྟོགས་ཐུབ་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་མ་རྟོགས་པ་ཡིན་ན། སྐབས་རེ་སྐབས་རེ་སོ་སོ་སོའི་གི་སྣང་བ་འདྲ་བོ་ཅིག་དག་བྱས། ངས་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཀྱི་ཡོད་བསམ་བསམ་འདྲ་བོ་ཅིག་གི་འོག་ནས་ལས་ཀ་བྱེད་ཡ་དེ་སྐུ་མདུན་དགོངས་པ་དང་མ་མཐུན་པའི་གི་ལས་ཀ་བྱེད་ཡ་གི་གནས་སྟངས་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་འདི་ཡོང་བསྡད་ཀྱི་ཡོད་པའི་ཆ་ནས་ཞུ་གི་ཡོད། རྒྱལ་བ་རིན་པོ་ཆེའི་དགོངས་པ་འགྲུབ་པ་བྱེད་པ་ལ་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་རྟོགས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཞེས་ནས་དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། སྲིད་སྐྱོང་མཆོག་གིས་གསུང་ཡ་ལ་ཁོང་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ཐུགས་འགན་བཞེས་ཏེ་འདས་པའི་ལོ་ངོ་2་ལྷག་གི་རིང་རྒྱལ་ཁབ་ཁག་24་ཙམ་ཞིག་ནང་སྐོར་སྐྱོད་གནང་སའི་ཡུལ་ལུང་ཁག་ནས་ཁོང་ལ་རང་དབང་ཡོད་པའི་རྒྱལ་ཁབ་ཁག་གི་དབུ་ཁྲིད་ནང་བཞིན་གྱི་གུས་བརྩི་ཐོབ་བཞིན་པ་དེ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་མཛད་འཕྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་ཁོང་གིས་དངོས་སུ་ཉམས་མྱོང་བྱུང་བ་གསུངས་པ་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལོ་ངོ་བཅུ་ཕྲག་གཉིས་ཙམ་བཞུགས་རྒྱུ་དང་། ཡང་དགུང་ལོ་113་བཞུགས་རྒྱུའི་བཀའ་གནང་ཡ་དེ་ནི་བླ་མའི་ངོས་ནས་ཐུགས་བསྐྱེད་དམ་པོ་ཡོད་ན་ཡང་བླ་མ་སྐུ་ཚེ་ཞབས་པད་བརྟན་པར་བླ་སློབ་ཀྱི་དམ་ཚིག་བརྟན་པོ་དགོས་གལ་ཆེ་བའི་སྐོར་གསུངས་གནང་སོང་། བླ་མའི་ངོས་ནས་ཐུགས་བསྐྱེད་དམ་པོ་ཡོད་པ་དེ་བསྟན་གནང་གི་ཡོད་རེད། ཡིན་ནའི་བླ་མ་སྐུ་ཚེ་ཞབས་པད་བརྟན་པ་བྱེད་པ་ལ་ཨ་ནི་བླ་སློབ་ཀྱི་དམ་ཚིག་དེ་བརྟན་པོ་ཡོང་དགོས་ཀྱི་ཡོད་པ་སོང་ཙང་ད་ང་རང་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སློབ་མ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་སློབ་མ་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་བྱས་བྱས་ལས་དོན་སྒྲུབ་ཡ་ལ་ཡ་འབད་བརྩོན་བྱས་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་རང་བཞིན་གྱིས་བརྟན་གྱི་རེད་བྱས་བྱས་འདི་ཅིག་ཞུ་ཡ་གི་འདོད་པ་བྱུང་སོང་། ཡང་ཁོང་གིས་གསུང་ཡ་ལ་རྒྱ་ནག་གི་ནང་ཆབ་སྲིད་དང་དཔལ་འབྱོར་གྱི་ཐོག་ནས་འགྱུར་བ་ཤུགས་ཆེ་འགྲོ་བཞིན་ཡོད་ཀྱང་རྒྱ་ནག་གི་བྱེད་སྟངས་ལ་བརྟེན་ནས་ འཛམ་བུ་གླིང་གི་ནང་རྒྱ་ནག་ལ་ལྟ་སྟངས་མི་འདྲ་བ་ཞིག་ཡོད་ན་ཡང་། བོད་ནང་གི་གནས་སྟངས་དེ་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་ཅིང་། བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱ་དཀའ་རྙོག་སེལ་ཐབས་སུ་འབད་བརྩོན་གནང་བཞིན་ཡོད་ཀྱང་། ད་ལྟའི་གནས་སྐབས་སུ་བོད་མིའི་མངོན་འདོད་དང་མཚུངས་པར་གྲུབ་འབྲས་ཐོན་རྒྱུ་ཕྲན་བུ་ཁག་པོ་ཡིན་པ་གསུངས་གནང་སོང་། ཡིན་པ་ཡིན་ནའི་ད་ལྟའི་གནས་སྐབས་ལ་ཡ་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འགོ་ཁྲིད་པའི་གི་གཞུང་འདིའི་གི་འོག་ནས་ང་ཚོ་བོད་པ་དཀའ་རྙོག་འདི་ལམ་སང་ཅིག་སེལ་ཐུབ་ས་རེད་བསམ་བསམ་ཅིག་དང་། ང་ཚོའི་མངོན་འདོད་གཞི་བཟུང་ཅིག་གི་དོན་དག་ཅིག་འགྲུབ་ཀྱི་རེད་བསམ་བསམ་འདྲ་པོ་ཅིག་ཏོག་ཙམ་ཁག་པོ་རེད་འདུག་ཡིན་པ་ཡིན་ནའི་འབད་བརྩོན་མུ་མཐུད་ནས་ཞུ་དགོས་ཀྱི་ཡོད་རེད། གནས་སྟངས་ག་འདྲས་ཅིག་འགྱུར་བ་འགྲོ་གི་ཡོད་མེད་དེ་སུ་གཅིག་གིས་ཞུ་ཤེས་ཀྱི་མ་རེད། དེ་ཡིན་པས་སོང་ཙང་གནས་སྟངས་མ་འོངས་པ་གནས་སྟངས་འགྱུར་བ་ག་འདྲས་འགྲོ་གི་རེད་བསམ་པ་དེ་འདྲས་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་དེ་ཚོ་ལ་ཡང་གདོང་ལེན་ག་འདྲས་བྱེད་དགོས་ཀྱི་ཡོད་པ་དེ་འཛིན་སྐྱོང་བཀའ་ཤག་ནས་བྱས་བསྡད་ཡོད་ཟེར་ནས་འདི་གཅིག་ཞུ་བའི་འདོད་པ་བྱུང་སོང་། གཞན་ཡང་ཁོང་གིས་རང་ནུས་གང་ལྕོགས་ཀྱིས་འཛམ་བུ་གླིང་གི་ནང་བོད་དོན་ལས་འགུལ་སྤེལ་རྒྱུ་དང་། བཙན་བྱོལ་སྤྱི་ཚོགས་ཀྱི་ནང་སྔོན་དཔག་གནང་བའི་ཐོག་ནས་མ་འོངས་པར་དཀའ་ངལ་མི་འཕྲད་པའི་ཐབས་ལམ་གྱི་ཐོག་འབད་བརྩོན་གནང་བཞིན་པ་གསུངས་པ་དང་སྦྲགས། གཞིས་ཆགས་ཀྱི་བོད་མི་རྒན་རབས་ཚོས་༸གོང་ས་མཆོག་གི་བཀའ་དགོངས་ལྟར་གཞིས་ཆགས་མུ་མཐུད་རྒྱུན་གནས་ཐུབ་པར་བཀའ་དྲིན་རྗེས་དྲན་གནང་སོང་། དེ་ཡིན་དུས་མི་རབས་རྒན་པ་ཚོས་ད་སྐུ་ལས་མང་པོ་ཞུ་སྐྱོན་ཡོད་རེད། ད་རིང་དེ་ཚོགས་འདུའི་ནང་ལ་ཕེབས་མཁན་ནང་ལ་ད་དེ་འདུ་འཛོམས་དེར་ཕེབས་མཁན་ནང་ལ་ཡང་མི་རབས་རྒན་པ་ད་ཉུང་ཤས་ཤིག་མ་གཏོགས་ང་ཚོ་ལྷག་ཡོད་མ་རེད། བོད་ནས་ཚུར་ཕེབས་མཁན་གྱི་མི་རབས་རྒན་པ་མང་ཆེ་བ་ཅིག་རྫོགས་འགྲོ་གི་ཡོད་རེད། ཡིན་ནའི་ཁྱེད་རང་ཚོ་གིས་དཀའ་ལས་བརྒྱབ་པ་ལ་བརྟེན་ནས་ད་ད་ལྟ་ང་ཚོའི་མི་རབས་དང་ང་ཚོའི་གི་རྗེས་མའི་གི་མི་རབས་འདི་གའི་ཚང་མ་ལོ་ཧྲ་ཏག་ཏག་བྱས་གནས་ཐུབ་ཡ་དེ་ཁྱེད་རང་ཚོས་གི་རྒྱལ་བ་རིན་པོ་ཆེའི་བཀའ་གཞི་བཟུང་བྱས་བསྒྲུབས་པ་ལ་བརྟེན་ནས་བྱུང་བསྡད་ཡོད་པ་སོང་ཙང་རྒན་རབས་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་གི་འདོད་པ་ཅིག་འདུག་བཞིན་བྱུང་སོང་། དེ་མིན་སྲིད་སྐྱོང་མཆོག་གིས་གསུང་ཡས་ལ་བོད་མི་རྣམས་མཉམ་རུབ་ཀྱིས་གཞིས་ཆགས་ཁག་གི་ནང་གནས་ཏེ། གཞིས་ཆགས་ཁག་རྒྱུན་གནས་ཐུབ་ཐབས་སུ་དགོངས་བཞེས་ཕྱག་ལས་གནང་བཞིན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ས་ཁང་སྒྲིག་གཞི་གཏན་འབེབས་གནང་བ་ཁག་ལ་མང་ཚོགས་ནས་དོ་སྣང་གོ་རྟོགས་དགོས་པ་དང་། གཞིས་ཆགས་ཀྱི་མི་འབོར་དང་ཕྲུ་གུ་ཉུང་དུ་ཕྱིན་པའི་དཀའ་ངལ་དང་། བོད་མིའི་སྡོད་ཁང་མེད་པ་རྣམས་ལ་གཞིས་ཆགས་ཁག་གི་ནང་སྡོད་ཁང་མཁོ་སྤྲོད་གནང་རྒྱུའི་ལས་འཆར་སོགས་ཀྱི་ཐད་མང་ཚོགས་ནས་ནུས་པ་མཉམ་སྤུངས་དགོས་པའི་འབོད་སྐུལ་གནང་སོང་ལ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་ལན་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཕེབས་པའི་དེ་ནི་གཙོ་བོ། འདི་ཚེས་17ཉིན་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་བཙུགས་ནས་ལོ་ངོ་50འཁོར་བའི་རྗེས་དྲན་མཛད་སྒོའི་ཐོག་ལྷན་ཞུགས་གནང་ཆེད་ཆེད་ཕེབས་གནང་བ་ཞིག་ཡིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་ཤོག། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་དུ་ཡོད་པའི་བོད་མི་ཚོས་བོད་ཤིང་འབྲུག་ལོའི་གནམ་ལོ་གསར་བཞད་ཀྱི་དགའ་སྟོན་རོལ་ཡོད་པའི་སྐོར། ནིའུ་ཡོག་གྲོང་ཁྱེར་ནས་འདི་གའི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ཕྱི་ཟླ་2པའི་ཚེས་10སྟེ་རེས་གཟའ་སྤེན་པའི་ཉིན། ཨ་རིའི་ནིའུ་ཡོག་ནང་དུ་གནས་སྡོད་བྱེད་མཁན་གྱི་བོད་མི་གཙོ་བོར་གྱུར་བའི་ཧི་མ་ལ་ཡའི་མི་མང་གིས་བོད་ཤིང་འབྲུག་ལོའི་གནམ་ལོ་གསར་ཚེས་ཀྱི་དགའ་སྟོན་ལ་རོལ་གྱི་ཡོད་པ་བཞིན། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་དུ། བོད་ཤིང་འབྲུག་ལོའི་ལོ་གསར་གྱི་དགའ་སྟོན་དེ་སྲུང་བརྩི་བྱས་ཤིང་། ཉིན་དང་པོའི་ལོ་གསར་གྱི་མཛད་སྒོའི་སྐུ་མགྲོན་དུ། ནིའུ་ཡོག་མངའ་སྡེ་དང་གྲོང་ཁྱེར་གྱི་དཔོན་རིགས་ཁག་ཅིག་དང་། དམིགས་བསལ་བོད་མིའི་ཐོག་ལ་དོ་སྣང་ཆེ་བའི་གྲོང་སྡེ་ལྷན་ཁང་གི་འཐུས་མི་ཇུ་ལི་ཝང་ལགས་དང་། བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་སྐུ་ཚབ་དང་། རྒྱ་རིགས་བོད་དོན་རྒྱབ་སྐྱོར་བ་སོགས་མི་མང་འཛོམས་ནས། བོད་ཀྱི་ལོ་གསར་གྱི་དགའ་སྟོན་ལ་རོལ་གནང་སོང་། ལོ་གསར་གྱི་དགའ་སྟོན་གྱི་ཐོག་མར་དགེ་འདུན་པ་དང་། མི་མང་ལྷན་འཛོམས་ཀྱི་སྒོ་ནས་རྒྱལ་བའི་ཞལ་བསྟན་གསོལ་འདེབས་གསུངས་ཤིང་། དེའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཞུགས་ཁྲིར་མཎྜལ་འདེགས་པ་དང་། མི་མང་གིས་བཞུགས་ཁྲི་རིན་པོ་ཆེ་མཇལ་ཁ་ཞུས་རྗེས། ཚོགས་པ་དང་སྐྱིད་སྡུག་སློབ་ཕྲུག་སོགས་ཀྱིས་གཞས་སྣ་འཁྲབ་སྟོན་སོགས་གཟིགས་འབུལ་ཞུས་གནང་སོང་། དེ་ཡང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ཀྱིས། ད་ལོ་ལོ་གསར་གོ་སྒྲིག་གནང་སྟངས་སྐོར་ངོ་སྤྲོད་གནང་དོན་ལ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་རིང་ན་མི་མང་ཧང་སང་མང་པོ་ཕེབས་འདུག་ད་ང་ཚོ་ཅིག་རྟགས་རྟེན་འབྲེལ་ལས་དེ་འདི་འདྲ་ཞིག་ང་ཚོ་དབུ་འཛུགས་གནང་ཡ་རེད་བསམ་གྱི་འདུག་ང་ཚོ་དེ་རིང་ད་ཅིག་ལོ་གསར་སྟབས་བསྟུན་བྱས་ང་ཚོ་ངོས་ནས་སྐུ་མགྲོན་གཙོ་བོ་དེ་ད་ང་ཚོ་གི་ནིའུ་ཡོག་གི་ཨ་ནི་གྲོང་ཁྱེར་ལས་ཁུངས་ཀྱི་ཨ་ནི་ཅིག་གཞིས་མི་ཚན་པའི་གི་ཨ་ནི་ཕ་གི་བཀའ་བློན་མེ་ནོལ་ཀ་སི་ཊྲོ་མཆོག་དང་ཨ་ནི་ད་ནི་ཅིག་ང་ཚོ་གྲོང་ཁྱེར་ལས་ཁུངས་ཀྱི་སྤྱི་ཁྱབ་ཇུ་ལི་ཝན་བཅས། ཨ་ནི་ང་ཚོ་གི་ནིའུ་ཡོག་མངའ་སྡེ་གི་གྲོས་ཚོགས་འཐུས་མི་སི་ཊི་ཕན་ར་ག་འདུག་སེ་ང་ཚོ་ཕེབས་སོང་། བྱས་ཙང་ང་ཚོའི་ངོས་ནས་ད་ཉི་མ་གཉིས་ཀྱི་མཛད་རིམ་འདུག་སེ་གཏན་འབེབས་ཡོད། དེ་རིང་ང་ཚོ་ཞོགས་ཀས་འདི་ཨ་ནི་ཁོ་རང་ཚོ་གི་གསུང་བཤད་མཉམ་པོ་སློབ་གྲྭའི་ཕྲུ་གུ་རིག་གཞུང་འཁྲབ་སྟོན་བྱས། ད་སང་ཉིན་ང་ཚོ་ཨ་ནི་ནིའུ་ཡོག་ནང་ལ་སྐྱིད་སྡུག་མང་པོ་ཞིག་ཡོད་རེད། ཁོ་རང་ཚོ་ངོས་ནས་རིག་གཞུང་འཁྲབ་སྟོན་བྱས་བྱས། ཡང་པད་མ་ཚེ་རིང་ལགས་ཀྱིས། ཨ་རིའི་ནང་ལ་བོད་དང་རྒྱ་གར་ནང་བཞིན་ལོ་གསར་གྲ་རྒྱས་པོ་གཏོང་རྒྱུ་ཁག་པོ་རེད་དེ། ཡིན་ན་ཡང་བུ་ཕྲུག་གི་ཆེད་དུ་ལོ་གསར་གྱི་སྐབས་མཆོད་པ་སྒྲིག་སྟངས་སོགས་ཕ་མས་གང་བསླབ་པ་དེ་བུ་ཕྲུག་ལ་སློབ་རྒྱུ་དང་ རིག་གཞུང་བདག་པོ་རྒྱག་རྒྱུ་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་སོང་། ལྷན་རྒྱས་ཚང་མ་ལོ་ལ་ལོ་གསར་གནམ་ལོ་གསར་ཚེས་ཀྱི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཤིང་འབྲུག་2151བོད་ལོ་ལ་ལོ་གསར་ལ་ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་ཡོད་པའི་གི་སྨོན་འདུན་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ད་ག་འདྲ་ཟེར་རྒྱ་གར་འདྲ་པོ་ད་ཡ་གྲ་རྒྱས་པོ་ཡག་པོ་ཡོད་མ་རེད། ཡིན་ནའི་ང་རང་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན་ང་རང་འདྲ་པོ་ཡིན་ན་ང་རང་ཉི་མ་ལོ་གསར་ད་རྒྱ་གར་ལ་ག་རེ་བཏང་གི་ཡོད་ད་ག་རང་བྱེད་ཀྱི་ཡོད། ཨ་ནི་ཁ་ཟས་བཀྲ་ཡས་དང་ཨ་ནི་དེ་བ་ཕྱེ་མ་གྲོ་སོ་ཕྱེ་མ་སྒྲིག་ཡས་དང་ད་དེ་བ་དེ་ག་སྒྲིག་ཡས་ཚང་མ་ཕ་མས་བསླབ་ས་རྒྱུ་དེ་རྟག་པར་བྱེད་ཀྱི་ཡོད། ང་རང་ད་ལྟ་རིག་གཞུང་དེ་ཡག་པོ་ཟིན་གྱི་ཡོད། ག་རེ་ཟེར་ན་གལ་སྲིད་ང་རང་གི་རིག་གཞུང་དེ་ཟིན་པ་ཡིན་ན་ང་རང་སྤུ་གུ་དེ་ཚོ་གི་མ་འོངས་པ་བྱེད་ཀྱི་རེད། འདི་བྱས་ནས་ད་ལྟ་ང་རང་གི་སྤུ་གུ་དེ་ཚོ་ད་གཞན་ཨའོ་ཟེར་ཡས་ད་ལྟ་ཁ་ཤས་ངས་ཀྱི་ད་ང་ཚོ་གི་རིག་གཞུང་འདི་རེད་འདི་རེད། ང་རང་ཕ་མས་བསླབ་རྒྱུ་ཚང་མ་ང་རང་སྤུ་གུ་ལ་བསླབ་ཀྱི་ཡོད། བྱས་ཙང་སྤུ་གུ་གིས་ང་རང་ད་ལྟ་ང་འདྲ་པོ་བྱེད་ཀྱི་ཡོད། ད་བུ་མོ་ཁོང་ཚོ་གི་ཡིན་ན་ང་རང་བུ་མོ་གཉིས་ཡོད། བུ་མོ་ཁོ་རང་ཚོ་ནང་ལ་ཕྱེ་མ་གྲོ་སོ་ཕྱེ་མ་སྒྲིག་ཡས་དང་ཞོགས་སྔ་པོ་ལངས་བྱས་འབྲས་སིལ་དང་ཆང་སྒོ་དང་བོད་ཇ་བཟོ་ཡས་དང་ཨ་ནི་ཡ་མཆོད་པ་ཕུལ་ཡས་དང་ཚང་མ་ཆ་ཚང་བྱེད་ཀྱི་ཡོད། འདི་འདྲ་པོ་ཨ་ནི་ལྷན་རྒྱས་ཚང་མ་ལོ་ད་ཕྱི་རྒྱལ་བསྡད་མཁན་ཚང་མ་ལོ་གི་ད་འདི་གནང་གི་རེད་བསམ་པའི་གི་རེ་བ་ཡོད། ག་ཚོད་ན་ང་རང་ཚོ་གི་རིག་གཞུང་འདི་དཔེ་ད་ག་ལ་ཚགས་ཚུད་པོ་ཡག་པོ་ཅིག་རེད། བྱས་ཙང་ང་རང་ཚོ་གི་རིག་གཞུང་འདི་ཟིན་ཡས་དཔེ་གལ་ཆེན་པོ་རེད། ག་ཚོད་ན་ང་ཚོ་ཕྱི་རྒྱལ་ལ་ཡོད་པ་ཡིན་ནའི་ང་རང་ཚོ་བོད་པ་རེད་བ། སྤྲུལ་ནས་མ་བཏང་བོད་པ་རེད། ཨ་ནི་བོད་པ་འདི་ང་ཚོ་གི་ད་ཡ་ཡོད་མ་རེད། ག་རེ་བྱས་པ་ཡིན་ནའི་བྱས་ཙང་ཨ་ནི་སོ་སོ་ཕ་མས་ཀྱི་གང་བསླབ་རྒྱུ་འདི་ད་ག་རེ་བྱས་པ་འདི་ང་རང་ཚོ་བྱས་པ་ཡིན་ན་མ་འོངས་པ་ང་རང་ཚོ་གི་སོན་རྩ་གི་བྱེད་ཀྱི་རེད་བསམ་ནས་འདི་རེ་བ་ཅིག་རྒྱག་གི་ཡོད། འདི་ཚང་མས་ལྷན་རྒྱས་རྣམ་པ་ཚང་མས་ཀྱི་འདི་གནང་གི་ཡོད་པའི་གི་ད་རེ་བ་ཞུ་གི་ཡོད། ལོ་གསར་དང་སྟབས་བསྟུན་ནས་གྲོང་སྡེ་ལྷན་ཁང་གི་འཐུས་མི་ཇུ་ལི་ཝང་ལགས་ཀྱིས་བྱིས་པ་ཚོ་ལ་ལོ་གསར་གྱི་ལག་རྟགས་སྤྲད་པ་དང་། ད་ལོ་ལོ་གསར་གྱི་ཚེས་པ་1དང་ཚེས་པ་2ཉིན་གྲངས་གཉིས་ཀྱི་རིང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་དུ་བོད་ཀྱི་ལོ་གསར་གྱི་མཛད་སྒོ་སྲུང་བརྩི་ཞུས་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་སུད་སི་ཁུལ། རབ་གནས་ཤིང་འབྲུག་ལོའི་གནམ་ལོ་གསར་དུ་བཞད་པའི་དགྱེས་སྟོན་དེ་རི་ཀོན་ཆོས་འཁོར་གླིང་དགོན་གྱི་འདུ་ཁང་ཕྱི་ནང་དུ་མི་གྲངས་1000ལྷག་ལྷན་འཛོམས་ཀྱིས་དགའ་སེམས་སྤྲོ་བའི་ངང་ལོ་གསར་དགྱེས་སྟོན་གནང་ཡོད་པའི་སྐོར་ལ། སུད་སི་ནས་འདི་གའི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། སྤྱི་ཟླ་2པའི་ཚེས་10བོད་ཟླ་དང་པོའི་ཚེས་1ཉིན་སུད་སི་བོད་མིའི་ལྟེ་གནས་རི་ཀོན་ཆོས་འཁོར་དགོན་གྱི་འདུ་ཁང་ཕྱི་ནང་དུ་བོད་རིགས་གཙོ་བོར་གྱུར་པའི་མི་གྲངས་1000ལྷག་ཙམ་ལྷན་འཛོམས་ཀྱི་ཐོག་རིམ་པ་གསུམ་གྱི་དབུ་ཁྲིད་རྣམས་ཀྱིས་རབ་གནས་ཤིང་འབྲུག་གནམ་ལོ་གསར་དུ་བཞད་པའི་དགྱེས་སྟོན་གྱི་སྟ་གོན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་གསུམ་འབུལ་གནང་མཛད་རྗེས་ཚང་མས་རྒྱལ་བའི་ཞབས་བརྟན་འོས་འདོན་གནང་སོང་། དེ་ནས་རི་ཀོན་ཆོས་འཁོར་དགོན་གྱི་འདུ་བྱེད་ནས་མི་མང་ཡོངས་ལ་གྲོ་མ་འབྲས་སིལ་དང་གསོལ་ཇ་འདེགས་འབུལ་མཛད་པ་དང་ཆབས་ཅིག་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ནས་ཤིང་འབྲུག་གནམ་ལོ་གསར་དུ་བཞད་པའི་དགྱེས་སྟོན་ལ་བཀྲ་ཤིས་བདེ་ལེགས་ཀྱི་གུས་འཚམས་གནང་བ་དང་འབྲེལ། བོད་འབངས་ཡོངས་ཀྱིས་ལོ་གསར་པ་འདིའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཟབ་མོ་དང་ཡོངས་སུ་མཐུན་པའི་སྒོ་ནས་འཁོས་དཔག་འོས་འགན་སྒྲུབ་དགོས་ཅེས། ད་ལོ་གསར་གྱི་དུས་ཚོད་ཡིན་པ་ཡིན་ན་ཚང་མ་ལོ་གསར་སྤྲོ་པོ་ཡོང་ཡ་ཅིག་དང་ལོ་གསར་སྤྲོ་པོ་གནང་ཡ་དེ་ཡང་རང་ལ་མ་གནོད་པ་གཞན་ལ་མ་གནོད་པའི་ཐོག་ནས་དགའ་པོ་སྐྱིད་པོ་གནང་རོགས་ཞེས། ཆང་རག་ཚད་མེད་བཏུང་ཡ་དང་དོན་དག་མེད་ས་ལ་མི་ལ་ཁ་ཏ་ན་ཏ་བསགས་ནས་རྒྱ་འདྲེ་ག་དེ་འདྲས་ཅིག་ཁྲག་འཁྲུག་བྱུང་ན་ཡག་པོ་ཡོད་མ་རེད། ལུང་པ་འདི་ལ་དེ་འདྲས་བྱུང་ཁོ་མ་ཉིད་དེ་ནི་ཡིན་ན་ཡང་དེ་ཚོའི་སྐོར་ལ་ཨ་ནི་གང་ལྟར་ལོ་གསར་དེ་སྲུང་བརྩི་ཡག་པོ་ཞུ་བཞིན་པ་ཅིག་གནང་རོགས་ཞེས། ང་ཚོ་ལ་ལམ་སྟོན་བྱེད་མཁན་དབུ་ཁྲིད་བླ་ན་མེད་པ་ཅིག་ཡོད་རེད། དེ་ནི་འོག་ལ་ལས་ཀ་བྱེད་མཁན་དེ་ཚོ་ཨ་ནི་ཁོང་གིས་ལམ་སྟོན་བྱེད་བཞག་པ་ནང་བཞིན་འགྲོ་རྒྱུ་དེ་ཕར་བཞག་ནས་གཞན་དག་ལ་སྡུག་ཙི་ཞིག་དེ་འདྲས་འགྲོ་བསྡད་པ་ཡིན་ན་མི་རིགས་གཞན་པ་ཡིན་ན་རེད། སྤྱི་ཚོགས་གཞན་པ་ཡིན་ན་ཆབ་ལས་རྒྱག་གི་རེད། ངོ་ཚ་གི་རེད། དྲ་རྒྱའི་ནང་ལ་མ་མཐོང་བཤད་མི་དགོས་ལ་གང་ག་བཤད། སྤྱི་ཚོགས་ཡག་དཀྲུག་མར་དཀྲུག་འདྲ་མི་འདྲ་བཤད་དེ་ནི་ངོ་ཚ་གི་རེད་བ། འདི་ཚོ་ཡག་པོ་མ་བྱས་ན་ཁོང་གིས་ཞབས་འཐེན་གི་རེད་ད་བསམ་པའི་དེ་ནི་དགོངས་པ་དེ་ངེས་པར་དུ་བཞེས་དགོས་རེད། གཞན་དག་ཁྱོད་རང་གི་བོད་པ་ནང་ཁུལ་ལ་སྤུན་ཟླ་ནང་ཁུལ་ལ་ཅིག་ཞེ་པོ་ཅིག་བཟོད་སེམས་སྒོམ་པ་དང་ཁོག་པ་ཆེན་པོ་བྱེད་ཐུབ་མ་ན་ཁོང་གི་ཞལ་རས་ལ་གཟིགས། བོད་ནང་ལ་ཡོད་རྒྱུ་གི་བོད་པ་དེ་ཚོ་དཀའ་སྡུག་ག་རེ་མྱོང་གི་ཡོད་པ་དེ་ཚོ་ལ་བསམ་བློ་ཏིས་བཏང་ནས་ཨ་ནི་མ་སོ་སོ་གི་ག་ཚོད་སེམས་ནང་ཚོར་བ་དེ་མར་བཅག་ནས་འོ་བྱེད་མི་དགོས་ལ་དེ་བཤད་མི་དགོས་ལ་དེ་འདྲ་མ་བྱེད་རོགས། དེ་ངས་འབོད་སྐུལ་ཚུལ་དུ་ཞུ་ཡ་ཡིན། དེ་བཞིན་སྐུ་མགྲོན་གཙོ་བོ་ས་གནས་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཤིང་འབྲུག་གནམ་ལོ་གསར་དུ་བཞད་པའི་དགྱེས་སྟོན་ལ་འཚམས་འདྲི་གནང་པ་དང་ཆབས་ཅིག་དེ་ལྟར་གསུངས་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལོ་གསར་འཚམས་འདྲི་དང་སྦྲགས་ནས་བཀའ་སློབ་གནད་འགག་ཆེན་པོ་ཕེབས་ཤག་ཨ་ནི་འདི་རྣམ་པ་ཚོ་གཟིགས་ཡོད་ཤག་རེད། གལ་སྲིད་གཟིགས་མེད་པ་ཡིན་ན་ངེས་པར་དུ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་སོ་སོ་གི་ཨ་བ་ཚོ་ལ་ཡིན་ནའི་རེད། གཞོན་སྐྱེས་ཚོ་ལ་ཡིན་ནའི་རེད། འདི་ཆ་ཚང་ཅིག་ འགྲེལ་བཤད་ཞིབ་ཕྲ་ཅིག་བསྐྱོན་གནང་རོགས་གནང་། དེ་དང་ཆབས་ཅིག་རི་ཀོན་ཆོས་འཁོར་དགོན་གྱི་འཛིན་སྐྱོང་གི་ཚོགས་གཙོ་ཀརྨ་སྒྲོལ་མ་ལགས་ནས་རབ་གནས་ཤིང་འབྲུག་གནམ་ལོ་གསར་དུ་བཞད་པའི་དགྱེས་སྟོན་ལ་འཚམས་འདྲི་གནང་བ་དང་ཆབས་ཅིག་རི་ཀོན་ཆོས་འཁོར་དགོན་གྱི་ལོ་གསར་གྱི་མཛད་སྒོ་གྲ་རྟིང་ལེགས་འགྲིག་བྱུང་བ་དེ་དག་ནི་མི་དམངས་འཐུས་མི་རྣམས་ཀྱིས་རྒྱབ་སྐྱོར་རམ་འདེགས་གནང་བའི་བཀའ་དྲིན་ཡིན་ཅེས། ལས་དང་པོ་ངས་ཞུ་ཡས་དེ་ང་རང་ཚོ་དེ་རིང་ལོ་གསར་ཚེས་པ་དང་པོ་གྲ་སྒྲིག་ཞུ་ཡས་དེ་ཨ་འདི་མི་མང་གི་འཐུས་མི་ཕྱག་རོགས་གནང་བྱས་ང་ཚོ་འདུག་སེ་གྲ་སྒྲིག་ཞུ་ཐུབ་པ་རེད། ཨ་འདི་ལ་ང་རང་ཚོ་དཔེ་བཀའ་དྲིན་ཆེན་པོ་ཡིན་བསམ་གི་ཧ་རུ་བུ་རུ་ངོས་ནས་ལོ་གསར་བཏང་གནང་ཐུབ་ཡས་དེ་བྱས། ཨ་ནི་ལོ་གསར་ཚེས་པ་1་དེ་ལ་གལ་ཆེ་ཤོས་ཨ་འདི་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་རིང་པོ་བཞུགས་ཡས་དང་ཨ་ནི་ཁོང་གི་དམིགས་ཡུལ་ཡོད་པ་དང་ཨ་ནི་རེ་བ་ཡོད་པ་དེ་ཚོ་གང་མང་མང་ང་རང་ཚོ་ཚང་མས་སྒྲུབ་ཐུབ་ཡས་ངས་རེ་བ་ཞུ་གི་ཡོད། ང་རང་ཚོ་དགོན་པའི་ངོས་ནས་ཡིན་ནའི་རེད། མཇུག་ཏུ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་ཤིང་འབྲུག་གནམ་ལོའི་རང་ཞལ་གསར་དུ་བཞད་པའི་དགྱེས་སྟོན་ལ་འཚམས་འདྲི་གནང་དོན་དུ། ལོ་གསར་པ་བཞད་པའི་གི་དགའ་སྟོན་ཉིན་མོ་དེ་ལ་ཐོག་མ་དེ་ལ་གོང་ས་མཆོག་ལ་སྙིང་རུས་པའི་གཏིང་ནས་འཚམས་འདྲི་དང་སྒོ་གསུམ་གུས་ཕྱག་ཞུ་བ་ཆབས་ཅིག་ཏུ་བོད་ཕྱི་ནང་ཡོངས་ཀྱི་བོད་མི་དམིགས་བསལ་གྱི་ད་ང་ཚོ་སུད་སི་གི་གཏན་བཞུགས་བོད་མི་ལ་བོད་མི་མང་ཚོགས་གཙོའི་མིང་གི་ཐོག་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་དང་། གསར་པ་འགོ་བཙུགས་པ་ནས་ད་སྤྱིར་བཏང་ལོ་ལྟར་རེ་བཞིན་ལོ་གསར་པ་འགོ་བཙུགས་ཀྱི་ཡོད་རེད་དེ། ཡིན་ནའི་ལོ་གསར་པ་འགོ་བཙུགས་དུས་སྤྱིར་བཏང་གི་དམ་ཅིག་སོ་སོ་དམ་བཅའ་བཞག་ཡ་གི་ལམ་ལུགས་སྲོལ་ཅིག་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ལོ་གསར་ཉིན་མོ་ལ་བཀའ་སློབ་གནང་པ་གཞིར་བཟུང་གི་བཀའ་སློབ་ལམ་སྟོན་གྱི་ཐོག་ནས་ཨ་ནི་སྒྲུབ་པ་ཅིག་གི་འབད་བརྩོན་ཞུ་གི་ཡིན་གསུང་ཡ་གི་སོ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 ་དམ་བཅའ་ཅིག་ཕུལ་ནས་ཕེབས་རོགས་གནང་ཟེར་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི། འདི་ལོ་ལོ་གསར་ཚེས་1་དང་རེས་གཟའ་སྤེན་པ་ཏག་ཏག་ཁ་ཐུག་འཁེལ་ཏེ་ཚང་མར་གུང་གསེང་ཡོད་ཙང་བོད་མི་རྣམས་ཀྱིས་རང་ལུགས་ཆས་གོས་དང་རྒྱན་ཆ་བཞེས། དགོན་པའི་གཡས་གཡོན་དུ་རོ་བཅུད་ལྡན་པའི་གསོལ་ཚིགས་བཞེས་ཏེ་ཚེས་3་བར་སྤྲོ་བཞུགས་གནང་གི་འདུག་ཚེས་3་ཉིན་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་འཕྲིན་བསྐུལ་ལྷ་གསོལ་མཛད་དེ་ལོ་གསར་མཇུག་བསྡོམས་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཕྱི་ལོ་2015་ལོ་ནས་བཟུང་ཕྱི་སྲིད་ལྷན་ཁང་དུ་བོད་ཀྱི་ལོ་གསར་སྲུང་བརྩི་ཞུ་རྒྱུ་དེ་དབུ་འཛུགས་གནང་ཡོད་པ་བཞིན། འདི་ལོའི་བོད་ཀྱི་ལོ་གསར་ཕྱི་སྲིད་ལས་ཁུངས་དུ་སྲུང་བརྩི་ཞུ་རྒྱུ་དེ་ནི་ཟླ་བ་འདིའི་ཚེས་15་རེས་གཟའ་ཕུར་བུའི་ཉིན་གཏན་འཁེལ་ཡོད་པ་རེད། ཡང་གནས་ཚུལ་གཞན་ཞིག་ནང་། རྒྱ་ནག་གི་ལྒང་ཕུག་མང་པོ་ད་དུང་ཐེ་ཝན་གྱི་མཚོ་ཁའི་སྟེང་འཕུར་སྐྱོད་བྱ་གི་འདུག་ཞེས་ཐེ་ཝན་གྱིས་བཤད་བཞག་དེ་ཡང་ཐེ་ཝན་ནས་རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བའི་ནང་། རེས་གཟའ་ཉི་མའི་ཉིན། རྒྱ་ནག་གི་ལྒང་ཕུག་བརྒྱད་ཐེ་ཝན་མཚོ་ཁའི་སྟེང་འཕུར་སྐྱོད་བྱ་བཞིན་པ་མཐོང་ཡོད་ལུགས་ཐེ་ཝན་གྱི་བདེ་སྲུང་བློན་ཆེན་ལས་ཁང་གིས་གསུངས་འདུག་ལ། དེ་ནི་འདས་པའི་ཆུ་ཚོད་24་ནང་བྱུང་བའི་གནས་ཚུལ་ཞིག་ཡིན་པ་དང་། ལྒང་ཕུག་བརྒྱད་ཀྱི་ནང་ནས་ལྔ་མཚོ་ཁའི་ས་མཚམས་བརྒལ་ནས་ཐེ་ཝན་གྱི་མཁའ་དབྱིངས་སུ་སླེབས་ཡོད་འདུག་རྒྱ་ནག་གིས་ཐེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་བཤད་བཞིན་པ་རེད། སྔ་ལོའི་ཕྱི་ཟླ་12་པ་ནས་བཟུང་། རྒྱ་ནག་གི་ལྒང་ཕུག་ཐེ་ཝན་གྱི་མཚོ་ཁའི་མཁའ་དབྱིངས་སུ་མཐོང་བཞིན་པ་དང་། དེས་ཐེ་ཝན་གྱི་མཁའ་ལམ་འགྲུལ་བཞུད་ཀྱི་ཉེན་སེལ་ལ་གནོད་པ་མ་ཟད། སེམས་ཁམས་ཀྱི་དམག་རྒྱག་ཐབས་བྱ་བཞིན་ཡིན་པ་ཐེ་ཝན་གྱི་བདེ་སྲུང་བློན་ཆེན་ལས་ཁང་གིས་གསུངས་བཞག་རོའི་ཊར་གསར་འགྱུར་ལས་ཁང་གིས་རྒྱ་ནག་གི་བདེ་སྲུང་བློན་ཆེན་ལས་ཁང་ལ་འདིའི་ཐད་དྲི་རྩད་བྱས་ཀྱང་འཕྲལ་དུ་ལན་འདེབས་གང་ཡང་བྱས་མེད་པ་རེད་བཞག་ད་ལྟ་ནི་རྒྱ་ནག་དང་ཐེ་ཝན་གཉིས་ཀ་ལོ་གསར་གྱི་སྲུང་བརྩི་ཞུ་བཞིན་པ་དང་། ལོ་གསར་ནི་ཡུལ་གྲུ་གཉིས་ཀྱི་དུས་ཆེན་གལ་ཆེ་ཤོས་ཤིག་རེད། རྒྱ་ནག་གི་ལྒང་ཕུག་ཐེ་ཝན་གྱི་མཚོ་ཁའི་མཁའ་དབྱིངས་སུ་འཕུར་སྐྱོད་བྱ་བཞིན་པའི་ཐད། ཐེ་ཝན་གྱིས་ཡང་ཡང་རྒྱ་ནག་ལ་སྐྱོན་བརྗོད་བྱ་བཞིན་པར་སོང་། ཟླ་བ་སྔོན་མ། རྒྱ་ནག་གིས་ངོས་ལེན་མ་བྱས་པའི་ཐོག་ལྒང་ཕུག་དེ་ཚོ་ནི་གནམ་གཤིས་རིག་པའི་ཆེད་དུ་ཡིན་པ་དང་། ཐེ་ཝན་གྱིས་གནས་ཚུལ་ཆེན་པོ་བཟོས་ནས་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱ་མི་ཉན་ཞེས་བཤད་ཡོད་པ་རེད། རྒྱ་ནག་གི་གནམ་དམག་གནམ་གྲུ་ཡང་འཆར་ཅན་ཡུལ་གྲུ་གཉིས་ཀྱི་མཚོ་ཁའི་ཡུར་བུའི་ས་མཚམས་བརྒལ་ནས་ཐེ་ཝན་གྱི་ཕྱོགས་སུ་འཕུར་སྐྱོད་བྱ་གི་ཡོད་པ་དང་། རྒྱ་ནག་གིས་ཡུར་བུའི་ས་མཚམས་ཀྱི་ས་ཐིག་མཐོང་གི་མེད་ལུགས་བཤད་ཀྱི་ཡོད་འདུག་ཟླ་བ་སྔོན་མ་ཐེ་ཝན་གྱི་སྲིད་འཛིན་གཞོན་པ་ལས་ཐོག་ལའེ་ཆིང་སེ་སྲིད་འཛིན་དུ་འོས་འདེམས་བྱུང་ཡོད་པ་དང་། རྒྱ་ནག་གིས་ཁོང་ནི་ཧ་ཅང་ཉེན་ཁ་ཆེ་བའི་ཁ་བྲལ་རིང་ལུགས་པ་ཞིག་ཡིན་པའི་འགྲེལ་བརྗོད་བྱ་ཡི་ཡོད་པ་རེད། ཡང་གནས་ཚུལ་གཞན་ཞིག་ནང་། ཨ་མི་རི་ཀའི་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའིག་གྷ་ལ་གྷར་མཆོག་གྲོས་ཚོགས་ཀྱི་འཐུས་མིར་བསྐྱར་དུ་བཞེངས་ཀྱི་མིན་ཞེས་གསུངས་བཞག་རེས་གཟའ་སྤེན་པའི་ཉིན་སྐུ་ཞབས་མའིག་གྷ་ལ་གྷར་མཆོག་གིས་ཁོང་བསྐྱར་དུ་གྲོས་ཚོགས་ཀྱི་ཚོགས་མིའི་འོས་མིའི་ཁོངས་སུ་བཞེངས་རྒྱུ་མིན་ཞེས་གསུངས་བཞག་དགུང་གྲངས་39་ལ་ཕེབས་པའི་གྲོས་ཚོགས་འོག་མའི་འཐུས་མི་ཁོང་གིས་ སྐབས་བཞིའི་རིང་གྲོས་ཚོགས་ཀྱི་འཐུས་མི་གནང་ཡོད་པ་དང་། རེས་གཟའ་སྤེན་པའི་ཉིན་ཁོང་གིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། ཨ་མི་རི་ཀའི་རྩ་ཁྲིམས་བཟོས་གནང་མཁན་ཚོས་མི་ཚེ་ཧྲིལ་པོ་འོས་འདེམས་བྱས་པའི་འཐུས་མི་བྱས་ནས་བསྡད་རྒྱུའི་དགོངས་པ་དེ་འདྲ་བཞེས་གནང་ཡོད་པ་མ་རེད། དེ་འདྲ་སོང་ཙང་ངས་བསྐྱར་དུ་འོས་མིའི་ཁོངས་སུ་བཞེངས་འདོད་མེད་ཅེས་གསུངས་བཞག། བདུན་ཕྲག་སྔོན་མའི་རེས་གཟའ་མིག་དམར་ཉིན་ཁོང་དང་། གཞན། སྤྱི་མཐུན་ཚོགས་པའི་འཐུས་མི་གསུམ་གྱིས་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་དབུ་ཁྲིད་པའི་སྲིད་གཞུང་གི་རྒྱལ་ནང་བདེ་སྲུང་དྲུང་ཆེ་ཨ་ལི་ཇན་དྲ་མ་ཡོ་ཀོས་མཆོག་ལ་ནག་ཉེས་སྐྱོན་འཛུགས་བྱས་ནས། ལས་གནས་ནས་ཕྱིར་འབུད་བྱ་རྒྱུར་རྒྱབ་སྐྱོར་གནང་མེད་པ་དང་། སྤྱི་མཐུན་ཚོགས་པའི་འཐུས་མི་གཞན་ཚོས་ཁོང་གི་མཐའ་བསྐོར་ནས་ཁོང་ལ་རྒྱལ་ནང་བདེ་སྲུང་གི་དྲུང་ཆེ་ཕྱིར་འབུད་བྱ་རྒྱུར་རྒྱབ་སྐྱོར་བྱ་དགོས་པའི་ནན་སྐུལ་བྱས་ཡོད་ཀྱང་། ཁོང་གིས་ཁོང་རང་ཉིད་ཀྱི་ཐག་གཅོད་དེ་ལ་འགྱུར་བ་བཏང་མེད་པ་རེད། ཁོང་གིས་Wall Street Journal་ཞེས་པའི་གསར་ལས་ཁང་ལ། རྒྱལ་ནང་བདེ་སྲུང་གི་དྲུང་ཆེ་ལས་གནས་ནས་ཕྱིར་འབུད་གཏོང་རྒྱུ་དེས་ཨ་མི་རི་ཀ་དང་མེག་སི་ཀོ་ཡི་ས་མཚམས་སུ་འཕྲད་བཞིན་པའི་དཀའ་ངལ་དེ་སེལ་ཐུབ་ཀྱི་མ་རེད་ལ། དེས་ཧ་ཅང་ཉེན་ཁ་ཆེ་བའི་ལམ་སྲོལ་ངན་པ་ཞིག་ཆགས་ནས། མ་འོངས་པར་སྤྱི་མཐུན་ཚོགས་པར་ཡང་གནོད་ཀྱི་རེད་ཅེས་གསུངས་བཞག། དེ་ནས་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་ནང་། བོད་རིགས་གཞོན་སྐྱེས་བསྟན་འཛིན་རབ་དགའ་ལགས་ཀྱིས་ནང་ཆོས་དང་ཚན་རིག་ལ་སློབ་སྦྱོང་བྱས་པའི་བརྒྱུད་རིམ་གྱི་སྐོར་གླེང་མོལ་ཞུས་པ་ཞིག་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གཞོན་སྐྱེས་དང་ཤེས་ཡོན་ལེ་ཚན་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་ཟླ་བ་ཡིན། དེ་རིང་གི་ལེ་ཚན་ནང་ཨ་ནི་བསྟན་འཛིན་རབ་དགའ་ལགས་དང་ལྷན་དུ་ཁོང་རང་ཉིད་ཀྱི་མི་ཚེའི་ནང་ཨ་ནི་ཤེས་ཡོན་དང་འབྲེལ་བའི་ཐོག་ལ་ད་ཅིག་འབད་བརྩོན་གནང་ཕྱོགས་རེད། ད་ག་ནང་བཞིན་གྱི་ད་ད་ལྟའི་ཆ་ལ་ཨ་ནི་ལྷོ་ཀོ་རི་ཡ་ནང་རྟེན་གཞི་བྱས་པའི་ཨ་ནི་Seoul National University་ནང་ད་གཙུག་ལག་སློབ་གཉེར་ཁང་དེའི་ནང་ལོགས་ལ་ད་ཉམས་ཞིབ་པའི་ཕྱག་ལས་གནང་མུས་ཆགས་བསྡད་ཀྱི་འདུག། ཨ་ནི་ཁོ་རང་གི་ལོ་རྒྱུས་མདོར་བསྡུས་ཙམ་ཅིག་ཞུས་པ་ཡིན་ན། ད་ཅིག་གཞི་རིམ་གྱི་སློབ་སྦྱོང་མང་ཆེ་བ་དེ་ད་ཐེངས་དེ་བོད་ཕྲུག་ཁྱིམ་སྡེ་ནང་འདུག་སེ་ཅིག་གནང་། དེ་ནས་འཛིན་རིམ་10པ་ནས་12བར་དེ་ད་ལྟ་ང་ཚོ་ལྡེ་ར་ལྡུན་ལ་ཆགས་པའི་བོད་ཁྱིམ་གྱི་ད་ལྟ་སེ་ལ་ཀུའི་བོད་ཁྱིམ་ནས་འདུག་སེ་ཚན་རིག་ཐོག་ལ་སློབ་སྦྱོང་གནང་། དེ་ནས་ཨ་རི་ལ་ཕྱིན། ཨ་རི་ནས་ད་ལྟ་ད་ཅིག་ཉེ་བའི་གཙུག་ལག་རབ་འབྱམས་པ་དེ་ཡིས་ད་ལྟ་ད་ཅིག་འཛམ་གླིང་ནང་སྙན་གྲགས་ཆེ་བའི་ད་གཙུག་ལག་སློབ་གཉེར་ཁང་MIT། དེ་ནས་ད་ཅིག་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་སྦྱོང་དེ་འདུག་སེ་གནང་། དེའི་རྗེས་ལ་ཨ་རི་ནང་ད་ལྟ་ད་མི་ཤི་གན་གཙུག་ལག་སློབ་གཉེར་ཁང་ནས་ཨ་ནི་འབུམ་རམས་པའི་འདུག་སེ་སློབ་སྦྱོང་དེ་འདུག་སེ་གནང་། འབུམ་རམས་པའི་ཅིག་སློབ་སྦྱོང་དེ་འདུག་སེ་ཐོན། ད་ད་ལྟའི་ཆར་གོང་ཞུས་པ་ནང་བཞིན་ཅིག་ཨ་ནི་Seoul National་ཨ་ནི་གཙུག་ལག་སློབ་གཉེར་ཁང་ད་ལྷོ་ཀོ་རི་ཡ་ནང་རྟེན་གཞི་བྱས་པའི་གཙུག་ལག་སློབ་གཉེར་ཁང་དེའི་ནང་ལོགས་ལ་ད་ཉམས་ཞིབ་པའི་ཕྱག་ལས་གནང་བསྡད་ཀྱི་འདུག། བསྟན་འཛིན་རབ་དགའ་ལགས། ཐོག་མར་ད་དེ་རིང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས། ཐུགས་རྗེ་ཆེ། བསྟན་འཛིན་རབ་དགའ་ལགས། ད་ངས་ད་ལྟ་གོང་ལ་ངོ་སྤྲོད་ཞུས་ཟིན་པ་གཞིར་བཟུང་། ད་ང་ཚོའི་རླུང་འཕྲིན་གསན་མཁན་ཡོངས་ལ་ཐོག་མར་ཁྱེད་རང་གིས་དཔེར་ན་གཞི་རིམ་གྱི་སློབ་སྦྱོང་རེད། རེད་བ། དེ་ཚོ་ཅིག་གནང་པའི་བརྒྱུད་རིམ་ལ་མར་ཅིག་ཕྱི་བལྟས་བྱས་པ་ཡིན་ན། ད་ལྟ་ད་ཁྱེད་རང་ཕ་གིར་ད་ཅིག་ལྷོ་ཀོ་རི་ཡ་གི་ནང་ལོགས་ད་ཅིག་གྲགས་ཆེ་བའི་གི་གཙུག་ལག་སློབ་གཉེར་ཁང་གཅིག་གི་ནང་ལོགས་ལ་ད་ཉམས་ཞིབ་པའི་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ད་སློབ་སྦྱོང་དེ་གཙོ་བོ་ཅིག་ད་དེང་སང་འཛམ་བུ་གླིང་ནང་ལོགས་ལ་ཅིག་ཁ་ལོ། ད་སྐད་གྲགས་ཆེ་བའི་གི་ད་ཅིག་དངོས་ཁམས་ཚན་རིག་ད་ང་ཚོ་ཨིན་སྐད་ནང་ཞུས་པ་ཡིན་ན་physics། དེ་དང་ཐད་ཀར་འབྲེལ་བ་ཆེ་བ་འདུག། ད་འདི་ནང་ལོགས་མར་འཛུལ་བ་ཡིན་ན་ད་ནང་ལོགས་ནང་གསེས་དཔེ་མང་པོ་འདུག་ཨ་ལ། ཨ་ནི་ཁྱེད་རང་གིས་མར་ཅིག་ཕྱི་བལྟས་བྱས། ད་ལྟ་ཁྱེད་རང་དཔེར་ན་ཕ་གིར་ཉམས་ཞིབ་པའི་ཕྱག་ལས་གནང་བསྡད་ཀྱི་ཡོད་རེད་བ། ཅིག་ཕྱི་བལྟས་བྱས་པ་ཡིན་ན་ད་ལྟ་སོ་སོ་སླེབས་ས་ཅིག་ཡོད་རེད་བ། དེ་སོ་སོ་ཏག་ཏག་ཅིག་ལ་ངོས་འཛིན་གྱི་ཡོད་ན། ཡང་སྔོན་མ་ཆུང་དུས་སྐབས་སུ་ཁྱེད་རང་ལ་དམིགས་ཡུལ་ཅིག་ཡོད་པ་དེ་འགྲུབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། ཡང་དམིགས་ཡུལ་འགྱུར་བ་ཕྱིན་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། ལགས། ད་སྤྱིར་བཏང་ནས་དམིགས་ཡུལ་ལབ་ཡ་དེ་ཅིག་ད་སོ་སོ་གི་ག་ཚོད་ཅིག་མཐོང་རྒྱ་ཐོས་རྒྱ་ལ་དཔག་པའི་དམིགས་ཡུལ་འགྱུར་བ་འགྲོ་གི་འདུག། ཡིན་ན་ང་རང་ཆུང་དུས་ནས་ཡ་མཚན་པོ་རུ་བརྗོད་ཅིག་ད་བོད་པའི་སྤྱི་ཚོགས་ནང་ཡོད་རེད་དེ། ཡིན་པ་ཡིན་ན་དམིགས་ཡུལ་ཆེན་པོ་ཟིན་མཁན་ཅིག་ཡིན་རེད་བ། ང་རང་དེ་འདྲ་ཞི་བ་བདེ་བ་ཡིན་ན་དེ་འདྲའི་ཕྱི་ལོགས་ནས་མི་དེ་ཚོ་སྐད་ཆ་དྲིས་དུས་ཁྱེད་རང་ག་རེ་བྱེད་ཀྱི་ལབ་དུས་ང་རང་དེ་astronaut་བྱེད་འདོད་པ་ཡོད་ལབ་ལབ་སྲོལ་ཡོད། དྲང་པོ་བཤད་ན་ད་ལྟའི་ང་ཚོའི་གི་ཅིག་མཐུན་རྐྱེན་གྱི་ཆ་ནས་གོ་སྐབས་ཆ་ནས་ད་མི་སྲིད་པ་འདྲ་ཆགས་ཀྱི་འདུག་བོད་པའི་སྤྱི་ཚོགས་ནང་ལོགས་ལ་ད། ཡིན་པ་ཡིན་ན་སྤྱིར་བཏང་ནས་སོ་སོ་གི་ད་ཅིག་ཚན་རིག་ལ་ཆུང་དུས་ནས་སྤྲོ་བ་ཡོད་རེད་བ། ཡིན་པ་ཡིན་ན་ད་ཆེ་རུ་ཆེ་རུ་འགྲོ་དུས་ད་ཉམས་ཞིབ་ལ་ཞུགས་ལ་ད་ཆུང་དུས་ལ་དེ་འདྲའི་ཚོར་བ་གང་ཡང་ཡོད་མ་རེད་བ། ད་མུ་མཐུད་ཀྱི་ད་སོ་སོ་སྤྲོ་བ་ཡོད་མཁན་སློབ་ཚན་དེ་ལ་སློབ་སྦྱོང་བྱེད་དགོས་འདུག་བསམ་ཡས་ཀྱི་ཚོར་སྣང་དེ་ཡོད། ཨ་ནི་དེ་འདྲའི་བྱེད་དུས། ཇི་ཙམ་གྱིས་ཚན་རིག་དང་ཨང་རྩིས་ལ་ང་རང་གིས་སློབ་སྦྱོང་བྱས་ན་དེ་ཙམ་གྱིས་ཨ་ནི་ཅིག་སོ་སོ་སྤྲོ་བ་ཡོད་མ་ཟད་ཅིག་མགོ་ཚོས་ཡ་ལ་བདེ་བོ་འདྲ་ཞིག་འདུག། མགོ་ཚོས་བདེ་བོ་འདྲ་ཞིག་འདུག། དེ་ཡིན་ཙང་ནི་ང་རང་གིས་འདི་ཐོག་ལ་ཡང་ཅིག་སོ་སོ་ཡིན་ན་ཅིག་འཇོན་ཐང་དང་ནུས་པ་ཅིག་འདུག་དྲན་སོང་བ། ཨ་ནི་དེ་ནས་ད་འཛིན་རིམ་དགུ་པ་10པ་སླེབས་དུས་ཨ་ནི་ང་ཚོས་ཚན་རིག་ཡིན་པ་ཡིན་ན་ཅིག་ད་སྔར་ལས་གཏིང་ཟབ་རུ་འགྲོ་དུས་ལྷག་པར་དུ་ད་ཅིག་ཨང་རྩིས་ཀྱི་ཐོག་ནས་ཅིག་དངོས་ཁམས་ཚན་རིག་དེ་མར་གཏན་འབེབས་བྱེད་ཡོང་དུས། དམིགས་བསལ་གྱི་ཨང་རྩིས་ཀྱི་ད་ཅིག་དེ་ ད་ཨི་ཀུའེ་ཤན་ཞུ་དགོས་རེད་བ། དེ་འདྲའི་གི་ཐོག་ནས་སྟབས་བདེ་བོ་ཁ་ཤས་ཀྱི་ཐོག་ནས་ཨ་ནི་ཅིག་འཛམ་བུ་གླིང་འདིའི་ནང་ལོགས་མཐོང་ཡ་ཡོད་ཆོས་ཀྱི་གཟུགས་ཅན་དངོས་པོ་གི་གཡོ་འགུལ་ག་འདྲས་བྱེད་ཀྱི་ཡོད་མེད། ད་རྣམ་གཞག་མང་པོ་ཅིག་གཏན་འབེབས་བྱེད་ཐུབ་ཀྱི་ཡོད་དུས་ངས་ཨང་རྩིས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ལ་ཚོར་སྣང་སླེབས་སོང་བ། དེའི་བརྒྱུད་ནས་དངོས་ཁམས་ཚན་རིག་དེ་གཏན་འབེབས་བྱས་ཡོད་དུས་ངས་ད་དེ་དངོས་གནས་ཅིག་ཡ་མཚན་པོ་ཅིག་དང་དངོས་གནས་སྦྱང་དུ་རུང་བ་ཅིག་རེད་འདུག་བསམ་སོང་བ། དེ་འདྲས་བྱས་ནས་ཅིག་མུ་མཐུད་ཅིག་སྦྱང་། མཐོ་རིམ་སློབ་གྲྭ་སླེབས་དུས་ད་ཅིག་ཚན་རིག་སྦྱང་བ་ཡིན་ན་ད་མ་འོངས་མདུན་ལམ་ག་ཡེ་ལབ་དུས་དེ་ཉམས་ཞིབ་དེ་རང་བཞིན་གྱིས་སླེབས་ཡོང་གི་འདུག་དེ་ནས་ཉམས་ཞིབ་ལ་ང་རང་ཡང་ཅིག་ད་ལྟ་MIT་ལ་ཡོད་དུས་ང་རང་ཐད་ཀར་ད་དགེ་རྒན་ཆེན་མོའི་མཉམ་དུ་ཉམས་ཞིབ་བྱེད་ཡའི་གོ་སྐབས་འདི་འདྲ་ཐོབ་བྱེད་དུས་ཉམས་ཞིབ་ལ་གང་ཇི་ཙམ་གྱིས་སོ་སོ་གི་ཉམས་མྱོང་བསགས་པ་དེ་ཙམ་གྱིས་སོ་སོ་གི་ད་ཅིག་སྤྲོ་བ་འཕེལ་ཡ་དང་དབྱིངས་འཕེལ་ཡ་ཡོང་གི་འདུག་དེ་ཚེ་ངས་དེ་ནས་འབུམ་རམས་པ་རང་བྱེད་དགོས་འདུག་དྲན་བྱས། དེ་ནས་འབུམ་རམས་ཚང་མ་མུ་མཐུད་ཅིག་ཉམས་ཞིབ་བྱེད་དགོས་འདུག་བསམ་བྱས། དེ་འདྲའི་བཏང་ཡོང་དུས་སྤྱིར་བཏང་ནས་ཉམས་ཞིབ་བྱས་ཏེ་དམིགས་ཡུལ་མེད་པ་ཡིན་ན་རོ། ཆུང་དུས་ཡིན་པ་ཡིན་ན་ང་རང་གི་ཅིག་སྤྲོ་སྣང་ཡོད་སའི་གི་སློབ་ཚན་འདི་ལ་མུ་མཐུད་ཅིག་ད་ཅིག་སློབ་སྦྱོང་བྱེད་ཀྱི་ད་ཅིག་དམིགས་ཡུལ་འདི་ངས་མུ་མཐུད་ཅིག་བསྡད་ཡོད་པ་ཅིག་ད་ད་ལྟའི་ཆ་ལ་ཡང་ཅིག་ཡོད་དྲན་གྱི་འདུག་ད་ལྟ་གོང་གསུངས་སོང་། འཛིན་གྲྭ་བཞི་པ་ནས་ད་ཅིག་དམིགས་ཡུལ་ཆེན་པོ་བཅངས་མཁན་ཅིག་ལ་སོ་སོའི་ངོས་ནས་ངོས་འཛིན་གནང་གི་ཡོད་འདུག་གསུངས་པ་རེད། ད་ང་ཚོ་ཕལ་ཆེར་འཛིན་རིམ་འདི་ཅིག་འཛིན་གྲྭ་འགྲོ་སྟངས་འདི་བྱས་པ་ཡིན་ན་ད་ལོ་མཉམ་འགྲོ་ཆགས་ཡོང་གི་འདུག་བ། 2011 12ཡོད་འདུག་བ། འཛིན་གྲྭ་12དུ་ཐོན་པའི་གནས་སྟངས་ཆགས་ཀྱི་འདུག་ད་དེ་སྔ་ངས་དྲན་པ་ལ་དྲན་པ་བྱས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་སྟེང་བོད་ཁྱིམ་གྱི་ད་ཅིག་གླིང་ག་ཡིན་པ་ཡོད། དེ་འདྲས་ཅིག་སྐབས་སུ་བཀའ་ག་རེ་སྩལ་ཡོད་རེད་ཞུས་པ་ཡིན་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འབུམ་རམས་པའི་སློབ་སྦྱོང་ད་ཅིག་གནང་མཁན་དེ་ཧ་ཅང་གི་ཉུང་ཉུང་རེད། སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཁག་ཏུ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ཨ་ནི་གཙུག་ལག་སློབ་གཉེར་ཁང་གྲགས་ཅན་དེ་ཚོའི་ནང་ལོགས་ལ་རྒྱ་རིགས་ཀྱི་ད་འབུམ་རམས་པ་རེད། ཨ་ནི་ཅིག་སློབ་སྦྱོང་གི་གོ་གནས་ཚད་མཐོ་པོ་འཛིན་ཐུབ་མཁན་དེ་འདྲ་མང་པོ་ཞིག་འདུག་དེ་འདྲ་ཅིག་བཀའ་ཅིག་ཕེབས་ཡོད་རེད། དེའི་རྗེས་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་འབུམ་རམས་པའི་སློབ་སྦྱོང་ལབ་ཡ་དེ་ལ་མི་ཚང་མས་ཅིག་དོ་སྣང་བྱེད་ཡ་དང་། ད་དེ་དུས་དུས་དཀོན་པོ་ཞུ་རུ་བ། ད་ནི་དཔེ་མཚོན་ཙམ་ཞུས་པ་ཡིན་ན་2011གི་ང་ཚོ་སྲིད་སྐྱོང་འོས་བསྡུ་སྐབས་སུ་ང་ཚོའི་སྲིད་ཟུར་ཧར་ཝརཌ་ནས་ད་ལྟ་འབུམ་རམས་པའི་སློབ་སྦྱོང་ཐོན་པ་ལབ་དུས་ཙམ་པ་དེའི་གི་ཡང་མི་ཚང་མས་ཆེ་མཐོང་བཞག་ཡ་ལ་རེད། ཡང་རང་བཞིན་གྱི་མི་ཚང་མས་ད་འབུམ་རམས་པའི་སློབ་སྦྱོང་ལབ་ཡ་དེ་འགྲོ་དགོས་འདུག་ལབ་དེ་འདྲའི་ཁོ་ཡི་དུས་ཚོད་ཅིག་སྐབས་སུ་རེད་བ། ཨ་ནི་ཁྱེད་རང་གིས་ད་དཔེར་ན་དེ་དུས་སྐྱབས་མགོན་རིན་པོ་ཆེ་གིས་འབུམ་རམས་པའི་སློབ་སྦྱོང་གནང་དགོས་ཀྱི་འདུག་དེ་འདྲའི་སྒང་ལ་ང་ཚོ་ཆེད་ལས་པ་དེ་འདྲས་ཐོན་དགོས་ཀྱི་འདུག་བསྐྲུན་དགོས་ཀྱི་འདུག་ལབ་བཀའ་སློབ་སྩལ་བ་བྱོས་ར། དེ་སྐབས་སུ་དེ་འདྲ་ཚོར་ཡོད་ན། ཡང་འབུམ་རམས་པ་དེ་རྗེས་ལ་ཁྱེད་རང་གིས་ཅིག་ཏོག་ཏོག་སོ་སོ་སློབ་སྦྱོང་ནང་ལོགས་ལ་འཛུལ་བྱས་དབྱིངས་ཅིག་སླེབས། ད་དེ་སྒང་སོ་སོ་མུ་མཐུད་ནས་ད་ཅིག་ཤར་བསྐྱོད་བྱེད་ཀྱི་ཡིན། དེ་ནས་སོ་སོ་ལ་ངེས་པ་ཞིག་རྙེད་ས་རེད་བསམ་བྱས་འདུག་ཕྱིན་པ་ཡིན་ན་ག་འདྲ་ཡིན་ན། ད་སྤྱིར་བཏང་འབུམ་རམས་པ་སློབ་སྦྱོང་བྱེད་ཡ་ལ་ད་རྐྱེན་མང་པོ་ཞིག་འཕྲད་ཡོད་རེད་བ། ད་ཁྱེད་རང་གོང་དུ་གསུངས་པ་ནང་བཞིན་རེད། གོང་ས་མཆོག་ཡང་ནས་ཡང་དུ་ད་ཅིག་ང་ཚོས་རིགས་གཅིག་རྐང་འཛིན་བྱེད་དགོས་རེད་གསུང་གི་འདུག་བ། ཅིག་སློབ་སྦྱོང་ག་རེ་བྱས་པ་ཡིན་ན་རིག་གནས་ག་རེ་ཡིན་པ་ཡིན་ན་དེ་ལ་ཅིག་སོ་སོ་ཉམས་ཞིབ་ཀྱི་ལམ་ཞུགས་བྱས་རེད་བ། ཨ་ནི་རིགས་གཅིག་རྐང་འཛིན་གནང་དགོས་རེད་ལབ་ནས་དེ་འདྲའི་བཀའ་ཕེབས་དུས། ཨ་ནི་ད་ངའི་བསམ་པ་ལ་དེ་ཙམ་གྱིས་ཡང་རིགས་གཅིག་རྐང་འཛིན་ཐུབ་ཡས་དེ་ངས་ཁག་པོ་རེད་དྲན་གྱི་འདུག་རེད་བ། གལ་སྲིད་སོ་སོ་རང་གི་ངོས་ནས་སྤྲོ་བ་ཅིག་མེད་ན་རེད་བ། ཉམས་ཞིབ་ལབ་ཡས་དེ་ཅིག་ང་ཚོས་ཀྱི་དཔེ་དེབ་དེ་འདྲའི་ཀློག་ཨ་ནི་ཅིག་ཡིག་ཚད་བཏང་ཙམ་གྱིས་འབུམ་རམས་པ་ཐོན་ཡས་གང་ཡང་ཡོད་མ་རེད་བ། སོ་སོ་རང་གིས་ཅིག་གསར་པ་ཅིག་བཙལ་བྱས་རེད་བ། ཞིབ་འཇུག་བྱས་བྱས་ཨ་ནི་སོ་སོ་གི་དེབ་ཅིག་བཏོན། ཨ་ནི་དེའི་ཐོག་ནས་ད་འབུམ་རམས་པ་ཐོབ་ཡོང་གི་ཡོད་རེད་བ། ཡིན་པ་ཡིན་ན་ད་དེ་འདྲའི་གི་ལོ་མང་པོ་ཅིག་ད་ཅིག་དཀའ་ལས་རྒྱག་ཡ་ཅིག་དང་ཉམས་ཞིབ་ལ་བསྡད་ཡ་ལ་ཏན་ཏན་གོང་ས་མཆོག་གིས་ད་ལྟ་བཀའ་ཕེབས་པ་འདི་གིས་ངས་ཏན་ཏན་རྐྱེན་བྱས་སོང་དྲན་གྱི་འདུག་ཅིག་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ད་སོ་སོ་འགན་ག་ཚོད་ཡོད་ན་མེད་ན། ང་རང་འདྲ་བོ་བྱས་ན་དེ་འདྲའི་བྱེད་ཐུབ་ཡས་ཀྱི་ནུས་པ་ཅིག་དང་གོ་སྐབས་ཅིག་ཐོབ་ཡོད་རེད་བ། དེ་ཡིན་དུས་འདི་ཡང་ཅིག་ངས་བེད་སྤྱོད་མ་བཏང་བྱས་ཡང་ཅིག་ད་ཆུད་ཟོས་བཏང་བ་ཡིན་ན་རེད། ད་ང་རང་ཡིན་ན་ཕངས་པོ་འདྲ་བོ་ཅིག་མཐོང་སོང་རེད་བ། ཡིན་པ་ཡིན་ན་ངས་འབུམ་རམས་པ་བྱས་པ་འདི་ཡང་ངས་ཅིག་བོད་པའི་སྤྱི་ཚོགས་ལ་ཅིག་ག་ལབ་དགོས་རེད། ཞབས་ཕྱི་ཞུ་ཡ་ཆེད་དུ་བྱས་དེ་འདྲ་ངས་ཞུ་གི་མེད་རེད་བ། ང་རང་སོ་སོ་ད་སྤྲོ་བ་ཡོད་ཙང་བྱས་པ་ཡིན། ཡིན་པ་ཡིན་ན་ད་ཅིག་འདིའི་བརྒྱུད་ནས་ད་སྐུ་མདུན་གྱི་བཀའ་ཅིག་སྒྲུབ་ཀྱི་རེད་བསམ་བྱས་འདིས་ཡང་ཤུགས་རྐྱེན་ཏན་ཏན་ཐེབས་སོང་དྲན་གྱི་འདུག་ལགས། ད་ངའི་གནད་དོན་གལ་ཆེ་བ་གཅིག་དེ་ད་རིམ་པས་ད་ལྟ་ད་ང་ཚོ་ད་ལྟ་དེ་བགྲོ་གླེང་ནང་ལོགས་ལ་གཙོ་བོ་ཡང་ཁ་སང་ད་ཉིན་ཤས་གོང་ལ་ད་ལྟ་བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་བྱས་པའི་གི་སྣང་ཚུལ་དང་གནས་ཚུལ་གྱི་བགྲོ་གླེང་ཐོག་ལ་དུ་ཁྱེད་རང་ཆ་ཤས་བཞེས་ཡོད་རེད། ཨ་ནི་ཁྱེད་རང་ཡང་ཅིག་ཚན་རིག་པ་ཅིག་ཡིན་པ་གང་ཞིག་ལ་ཡང་ནང་ཆོས་ནང་ལོགས་ལ་སོ་སོ་དཔེ་ཁོ་རང་ད་ཅིག་འཛུལ་བྱས་ད་ཚན་རིག་དང་ནང་ཆོས་བར་གྱི་ད་ཞིབ་བསྡུར་གྱི་ཐོག་ནས་དུ་སློབ་སྦྱོང་གནང་མུས་ཆགས་བསྡད་ཀྱི་འདུག་ར། དེ་སྐོར་ལ་ང་ཚོ་རིམ་པས་ཡོང་གི་ཡིན། ད་ད་ལྟ་ནུབ་ཕྱོགས་པའི་ད་ལྟ་ང་ཚོ་རིགས་གཅིག་རྐང་འཛིན་ལ་གཟིགས་ཕྱོགས་དང་ནི་རྒྱ་གར་རེད། ད་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ནང་རིགས་གཅིག་རྐང་འཛིན་སློབ་སྦྱོང་བྱས་པ་དེ་ལ་གཟིགས་ཕྱོགས་བར་ཁྱད་པར་ཅིག་གང་ངས་བཀའ་འདྲི་ཞུ་ཡ་ཞིག་གཙོ་བོ་དེ་ཡིན། དཔེར་ན་ང་དེ་སྔ་མཐོ་སློབ་ཡོད་པའི་སྐབས་སུ་དེ་འདྲ་ཞིག་གོ་མྱོང་། ཕྱི་རྒྱལ་དུ་བ་ལ་ཡིན་པས་ན་ད་ཅིག་རིགས་གཅིག་རྐང་འཛིན་ཟེར་དུས་ཙམ་པ། ད་ཨང་རྩིས་ཡིན་པས་ན། ཨང་རྩིས་ཀྱི་ནང་ལོགས་ནས་ཁོ་སྡེ་ཚན་བྱེ་བྲག་པ་གཅིག་རང་ལ་འདི་སྒང་ཕྱིན་བྱས་ད་འདི་ཁོ་རང་སྒང་ལ་ཁོ་རང་མཐའ་སྐྱེལ་བྱས་ད་འདི་སྒང་ལ་ད་ཅིག་ང་ལས་ལྷག་པ་མེད་ཟེར་ཡ་ཅིག་ཡོད་ར། འདི་སྒང་དྲི་བ་ག་རེ་བཀོད་པ་ཡིན་ནའི་རེད། ད་སོ་སོ་གསར་གཏོད་ག་རེ་བྱེད་ཀྱི་ཡོད་ནའི་རེད་ར། ད་ང་ལས་ལྷག་པ་མེད་ལབ་ནས་དེ་འདྲས་ཕྱི་རྒྱལ་ངོས་ནས་གནང་སྟངས་དེ་དེ་འདྲ་རེད་ཟེར། ད་རྒྱ་གར་ནང་ཡིན་པ་ཡིན་ན། ཨང་རྩིས་ལབ་ཙམ་ཡང་སློབ་ཚན་ཆ་ཚང་རོ་ཅིག་ཡོད་ར། ད་སྡེ་ཚན་ཚང་མ་དགོས་ཡ་རོ་ཅིག་ང་ཚོ་བོད་པ་ནང་ལ་ཚུར་སྲོལ་རྒྱུན་གྱི་རིག་གནས་ལ་ཅིག་བལྟས་པ་ཡིན་ན། དགེ་བཤེས་ལྷ་རམས་པ་ཟེར་དུས་ཙམ་པ་ད་ང་ཚོ་དེང་སང་ཕྱི་རྒྱལ་གྱི་འབུམ་རམས་པའི་ལབ་ཡ་གི་གནས་ཚད་དེ་གཅིག་པ་རེད་དོ། ད་གཞུང་ཆེན་བཀའ་པོད་ལྔ་ད་ཆ་ཚང་གཟིགས་དགོས་ཀྱི་ཡོད་རེད་བ། དེ་གཉིས་བར་ཧེ་བག་འདྲ་ཞིག་ག་འདྲ་གཟིགས་ཡོད་ན། ད་རེད། སྤྱིར་བཏང་ནས་ད་འདི་རེད། ང་ཚོའི་གི་སྔར་གཏན་འབེབས་བྱས་བཞག་རྒྱུའི་གི་ད་ཅིག་ཨང་རྩིས་ཀྱི་ད་དཔེར་བྱས་ན་ཨང་རྩིས་རུ་ཆ་མཚོན་པ་ཡིན་ན་རེད་བ། ད་ཨང་རྩིས་ནང་འབུམ་རམས་པ་བྱས་པ་ཡིན་ན་འདི་ནང་ཁྱེད་རང་གསུངས་པ་ནང་བཞིན་གྱི་ནང་གསེས་ཀྱི་སྡེ་ཚན་མང་པོ་ཅིག་ཡོད་རེད་བ། ཨ་ནི་དེ་ནང་ལོགས་ད་འབུམ་རམས་པའི་གི་དམིགས་ཡུལ་ག་རེ་ཞུས་པ་ཡིན་ན། སྔར་མེད་པ་ཅིག་གསར་པ་ཅིག་སོ་སོས་རྙེད་པ་བྱས་དེ་རེད་བ། སྔར་ཡོད་པ་དེ་སྒང་ལ་མཁས་པ་ཆགས་པ་ཙམ་འབུམ་རམས་པ་བརྩི་གི་མ་རེད་རེད་བ། ཨ་ནི་སྔར་མེད་པ་ཅིག་གསར་པ་ཅིག་སོ་སོས་ཤེས་པ་ཡིན་ན་རང་བཞིན་གྱིས་དེའི་ཐོག་ལ། ད་བརྗོད་བྱ་དེའི་ཐོག་ལ་སོ་སོ་མཁས་པ་ཆགས་འགྲོ་གི་རེད་བ། ག་ལ་ན་འདི་སྒང་ལ་ད་གཞན་དང་མི་འདྲ་བ་སོ་སོས་དུས་ཚོད་བཏང་ཡོད་རེད་བ། ད་འདི་གི་ཅིག་ནང་གསེས་ཀྱི་གནད་དོན་མང་པོ་ཅིག་རེད་བ། སོ་སོའི་གནད་འགག་མང་པོ་ཅིག་ད་སོ་སོ་མ་གཏོགས་མི་གཞན་པས་མཁྱེན་གྱི་མ་རེད་བ། དེ་ཡིན་དུས་རང་བཞིན་གྱིས་འདིའི་ཐོག་ལ་སོ་སོ་ཨེག་སི་པར་མཁས་པ་ཆགས་འགྲོ་གི་འདུག་བ། ད་ད་ལྟ་གཅིག་ནས་ད་ད་ག་རང་དེའི་ཐོག་ནས་མཁས་པ་ཅིག་ཡོད་རེད། ཡིན་པ་ཡིན་ན་གཞི་རྩའི་གི་ཨང་རྩིས་ཀྱི་རྨང་གཞི་ཅིག་ཡོད་རེད་བ། དཔེར་ཆ་བཞག་ན་ཨང་རྩིས་ཀྱི་གོ་རྟོགས་དེ་ག་ལ་གང་འཚམ་ཅིག་མཐོ་པོ་མ་སླེབས་པ་ཡིན་ན་འབུམ་རམས་པའི་ཉམས་ཞིབ་ལ་ཞུགས་ཐུབ་ཀྱི་མ་རེད། རེད་བ། དེ་ཡིན་དུས་ཨང་རྩིས་འབུམ་རམས་པའི་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་ཁོ་རང་གི་ད་ཅིག་ནང་གསེས་ཀྱི་སློབ་ཚན་མང་པོ་ཅིག་ཡོད་རེད་བ། དེ་ནང་ལོགས་དེ་ལ་ག་ལ་གང་འཚམ་གྱི་གོ་རྟོགས་ཡག་པོ་ཅིག་ཡོད་རེད། ཡིན་པ་ཡིན་ན་བརྗོད་གཞི་ཡོད་ཚད་ཐམས་ཅད་ནང་ལོགས་ལ་ཡང་ཁོ་རང་གིས་ཅིག་གསར་གཏོད་བྱེད་ཐུབ་ལ་བྱེད་ཐུབ་མ་རེད་རེད་བ། དེ་ཡང་ཅིག་དུས་དང་སོ་སོ་གི་ནུས་པའི་དབང་གིས་རེད་བ། ཡིན་པ་ཡིན་ན་དེ་རྨང་གཞི་གི་ད་གོ་རྟོགས་དེ་ཏན་ཏན་དགོས་རེད། རྨང་གཞིའི་གོ་རྟོགས་དེ་ང་ཚོ་འཛིན་རིམ་10པ་ཐོན་པ་དང་12ཐོན་པ་ཙམ་མ་རེད་རེད་བ། ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་དེ་མ་ཡིན་པ་མཱས་ཊར་སི་གི་སློབ་སྦྱོང་ཡོད་རེད་བ། དེའི་བར་དུ་སྤྱི་བཏང་གི་གོ་རྟོགས་དེ་ཆ་མཉམ་འགྲོ་གི་ཡོད་རེད། འདྲ་བོ་འགྲོ་ཡོད་རེད་ཚང་མ། ཡིན་པ་ཡིན་ད་དེ་ནས་འབུམ་རམས་པའི་ཞིབ་འཇུག་ལ་ཞུགས་དུས་ད་དངོས་གནས་འདི་ནང་གསེས་གཅིག་ལ་ད་སོ་སོ་རང་མཁས་པ་ཆགས་ཡ་གི་དམིགས་ཡུལ་ཟིན་བྱས་གསར་གཏོད་བྱེད་ཡ་གི་དམིགས་ཡུལ་ཟིན་བྱས་འགྲོ་གི་ཡོད་རེད་བ། དེ་གི་ཆ་ནས་ཏན་ཏན་ཁྱད་པར་ཡོད་དྲན་གྱི་འདུག་ལགས། ད་ང་ཚོ་སྔོན་མ་སློབ་གྲྭ་ཡོད་པའི་སྐབས་སུ་ཅིག་ཚན་རིག་གི་སློབ་ཚན་ལ་སྤྲོ་བ་འཕེལ་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ་ཅིག་གཟའ་སྐར་གྱི་འགྲོ་སྟངས་རེད། ད་ནང་བཞིན་གྱི་ཡང་ཅིག་ཟླ་བའི་ཕྱོགས་ལ་ཅིག་ཡང་ག་ལ་སྔོན་མ་ད་ང་ཨ་རི་ནས་ད་དུ་ཅིག་ག་ལོ་རེད་མེ་ཤུགས་འཕུར་མདའ་བརྒྱུད་བྱས་དུ་ད་རེད་རེད་ལགས། མཁའ་ལམ་ལ་མི་དུ་སྐྱོད་ཡོད་རེད་བ། དེ་ནས་ཡང་ཚན་རིག་པ་གྲགས་ཅན་ཨལ་བར་ཨའིན་སི་ཊའིན། ཁོ་རང་ཚོ་གི་ཆུང་ཆུང་ང་ཚོ་ཆུང་ཆུང་སྐབས་སུ་ཁོང་ཚོའི་པར་རིས་དང་ད་དེ་ཚོ་ཞེ་པོ་མཐོང་ཡོང་དུས་ཙམ་པ། ང་ཚོ་སློབ་གྲྭ་སྐབས་སུ་སློབ་ཕྲུག་མང་ཆེ་གི་དམིགས་ཡུལ་དེ་ཡང་མིན་ན་རྗེས་མ་ཅིག་ད་ཅིག་གོང་གསུངས་པ་ནང་བཞིན་ཨེ་སི་ཊོ་ནོ་ཊི་ད་འཛམ་གླིང་ཕྱི་ལ་ད་ཅིག་ག་ལོ་འགྲོ་ཡིན་ཟེར་བ་ར། ད་ང་ཚོ་དེ་འདྲ་འགྲོ་བྱས་ཡང་ཚན་རིག་པ་བྱེད་ཀྱི་ཡིན་ལབ་མཁན་དེ་འདྲ་མང་པོ་ཞིག་ཡོད་རེད། ད་དེ་སྐབས་སུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱོགས་དང་སྦྲགས་བྱས་ད་ཚན་རིག་པའི་མདུན་ལམ་ཡོད་མ་རེད། ད་ལྟའི་ང་ཚོ་སྤྱི་ཚོགས་ལ་བལྟས་པ་ཡིན་ན་དང་པོ་ཙག་སྒྲ་བཟོ་མཁན་ཅིག་ཡོད་མ་རེད་ཟེར་ར། དེ་འདྲས་ཅིག་ང་ཚོ་ཅིག་ཁུལ་ཡོད་རེད། ཡང་སློབ་གྲྭའི་ནང་ལོགས་ལ་དགེ་རྒན་དང་ད་ཅིག་མདུན་ལམ་སློབ་སྟོན་པ་མང་ཆེ་བ་ཅིག་བསམ་བཏང་ཕྱོགས་དེ་དེ་འདྲ་ཆགས་ཀྱི་འདུག་བ། གལ་ཏེ་སློབ་ཕྲུག་དེ་འཛིན་གྲྭའི་ནང་ལོགས་ལ་ཆ་ཅན་ཨང་ཀི་དང་པོ་གཉིས་པ་ཅིག་ལེན་བསྡད་ཀྱི་ཡོད་པ་ཡིན་ན། མ་འོངས་པ་མདུན་ལམ་དེ་ངེས་པར་དུ་ཁོ་རང་ཚན་རིག་སྡེ་ཚན་ནང་འགྲོ་དགོས་ཡོད་པ་འདྲ་ཞིག་ར། འཛིན་གྲྭ་11་12ནས་མར་རེད་བ། དེ་འདྲ་ཡི་ང་ཚོ་ད་ཁོར་ཡུག་ཅིག་ཡོད་རེད་བ། ཨ་ནི་ད་ཁྱེད་རང་གིས་གོང་གསུངས་སོང་ད་ཅིག་སོ་སོ་འཛིན་གྲྭ་བཞི་པ་དང་དེ་དུས་ནས་ཁོ་རང་ཚན་རིག་ལ་སྤྲོ་བ་ཞེ་པོ་ཡོད་གསུང་གི་འདུག་བ། ཨ་ནི་ད་ལྟ་ཁྱེད་རང་མཉམ་དུ་ལ་དེ་སྐབས་སུ་སློབ་ཕྲུག་མང་པོ་མཉམ་དུ་ཡོད་རེད། རྗེས་ལ་འཛིན་རིམ་12དང་11་12ཆ་ཚང་ཚན་རིག་ནང་སློབ་སྦྱོང་བྱེད་མཁན་མང་པོ་ཞིག་མཉམ་དུ་ཕེབས་ཡོད་རེད་བ། ད་ལྟ་མར་ཅིག་ཕྱི་བལྟས་བྱས་པ་ཡིན་ན། ཨ་ནི་ཁྱེད་རང་མཉམ་དུ་ལ་དངོས་གནས་ཅིག་ཚན་རིག་ལ་སྤྲོ་བ་ཡོད་མཁན་དང་ཁྱེད་རང་གི་ད་འཛིན་གྲོགས་རེད། ངོ་ཤེས་པ་རེད། ག་ཚོད་ལམ་ཁ་འདི་སྒང་ཏག་ཏག་ཅིག་བསྐྱོད་ཐུབ་ཡོད་ན། ད་འདི་རེད། དཔེར་ཆ་བཞག་ན་ད་སོ་སོ་གི་སྤྲོ་བ་ཡོད་ན་ཡང་ད་ཅིག་མཐུན་རྐྱེན་མང་པོ་ཅིག་འཛོམས་དགོས་འདུག་མཐུན་རྐྱེན་དེ་མ་འཛོམས་པ་ཡིན་ན་ད་སོ་སོ་བྱེད་འདོད་ག་ཚོད་ཡིན་པ་ཡིན་ན་ད་སོ་སོ་གི་ཅིག་ནང་མི་གི་དཔལ་འབྱོར་གནས་སྟངས་རེད། གང་ཅིའི་ཐད་ནས་ད་ཐུབ་མ་ཐུབ་ཀྱི་དྲི་བ་དེ་སླེབས་ཀྱི་རེད་བ། ད་དེ་ང་ཚོའི་དངོས་ཡོད་གནས་ཚུལ་རེད་རོ། དེ་ཡི་ཞུ་དགོས་རེད། དེ་ཡིན་དུས་ད་དེའི་ཚེ་དུས་ད་ང་ཚོ་ཅིག་ཤེས་རིག་ལྷན་ཁང་རེད། དེ་མིན་བོད་ཁྱིམ་སློབ་གྲྭ་རེད། ད་ཚོགས་པ་མང་པོ་ཅིག་གི་ཐོག་ནས་ད་ཅིག་སློབ་ཡོན་གྱི་རོགས་རམ་གནང་ཡས་ལ་སོགས་པ་ད་དེ་འདྲའི་གི་གོ་སྐབས་བསྐྲུན་ཡོང་གི་འདུག་དེ་འདྲའི་གི་བརྒྱུད་ནས་ད་སློབ་ཕྲུག་ཁ་ཤས་ཅིག་ད་ང་ནང་བཞིན་རེད་བ། ད་ཅིག་དེ་འདྲའི་གི་ད་བསོད་ནམས་ཡོད་མཁན་གྱི་ལབ་དགོས་རེད། ད་དེ་འདྲའི་བྱས་ནས་སླེབས་འགྲོ་རེད་རོ། ལམ་འགྲོ་ཡོད་པའི་རྐྱེན་གྱིས་ད་དེ་ནས་སོ་སོའི་ནུས་པ་ཅིག་ཡོད་པ་ཅིག་སྟོན་ཡས་ཀྱི་གོ་སྐབས་བྱུང་རེད་བ། ང་ནང་བཞིན་གྱི་ད་སློབ་ཕྲུག་ཁ་ཤས་བྱུང་ཡོད་རེད། ད་ལྟ་ཁྱེད་རང་མཁྱེན་གསལ་རེད། ངའི་ད་ལྟ་གྲོགས་པོ་འཆམ་པོ་ཞེ་པོ་ཅིག་ཡོད། བསྟན་འཛིན་ཀུན་གསལ་ལགས། ཉེ་ཆར་རང་ད་ལྟ་ཧོ་ལན་ནས་PhD ཐོན། དངོས་ཁམས་ཚན་རིག་རང་ཐོག་ཏུ་གནང་རེད། ཁོ་རང་ཡང་ང་གཉིས་སྔོན་མ་ཆུང་དུས་གཅིག་པ་ཡིན། དེ་འདྲའི་བརྗོད་གཞི་དེ་འདྲའི་སྒང་སྤྲོ་བ་ཡོད། ག་དུས་དུས་ཚོད་སྟོང་པ་ཡོད་ན་དེ་འདྲའི་སྒང་ལ་ང་གཉིས་ཕན་ཚུན་དྲི་བ་བཏང་བགྲོ་གླེང་བྱེད་མཁན་རང་ཡིན། དེ་བཏང་ཡོང་དུས་ཁོ་རང་ལ་ཡང་དེ་འདྲའི་གོ་སྐབས་ཀྱི་བརྒྱུད་ནས་གཅིག་སོ་སོ་གི་སྤྲོ་སྣང་ཡོད་སའི་གི་སློབ་ཚན་ལ་མུ་མཐུད་བྱས་ནི་རིགས་གཅིག་རྐང་འཛིན་གནང་བྱས་འབུམ་རམས་པ་ཐོན་ཡས་ཀྱི་གོ་སྐབས་ཅིག་བྱུང་། གོ་སྐབས་ཐོན་པ་མ་ཟད་ད་ད་ལྟའི་ཆ་ལ་ཞིབ་འཇུག་གི་ད་གནས་ལ་ཞུགས་ཡོད་རེད་བ། ཨ་ནི་དེ་འདྲའི་ད་ངས་ཧ་གོ་ཡ་ལ་ཁ་ཤས་ཅིག་འདུག་རེད་བ། ཡིན་པ་ཡིན་ན་ངའི་བསམ་པ་ལ་ཡང་ཅིག་ནུས་པ་ཡོད་མཁན་སྤྲོ་སྣང་ཡོད་མཁན་ཁ་ཤས་ལ་ཡང་གོ་སྐབས་མ་བྱུང་ཅིག་ལྷག་བསྡད་པ་ཏན་ཏན་ཡོད་ཀྱི་རེད་དྲན་གྱི་འདུག་ལགས་སོ། ད་ལྟ་གོང་གསུངས་སོང་བསྟན་འཛིན་ཀུན་གསལ་ལགས། བསྟན་འཛིན་ཀུན་གསལ་ལགས་ང་ཚོ་དེ་སྔོན་ད་ལྟ་ཁོ་རང་དང་འབྲེལ་བའི་སྒང་ལ་ང་ཚོས་འདུག་བཅར་འདྲི་ཅིག་ཞུས་ཡོད་རེད། ལགས་སོ། ད་ངས་ད་ལྟ་དེ་རིང་ཡང་ཅིག་ཕན་ཚུན་གྱི་བགྲོ་གླེང་བྱས་གནད་དོན་གལ་ཆེ་བ་གཅིག་དེ་དུས་རྒྱུན་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཡང་སེ་དུ་སྩལ་བསྡད་གཅིག་དེ་ད་ཅིག་ནང་ཆོས་ལབ་དེ་ད་ཅིག་གྲྭ་བཙུན་ཙམ་གྱིས་སློབ་གཉེར་གནང་ཡ་ཅིག་མ་རེད། མི་སྐྱ་རེད། གཞོན་སྐྱེས་རེད། ད་ ཚང་མས་ངེས་པར་དུ་སློབ་སྦྱོང་གནང་དགོས་ཀྱི་ཡོད་རེད་ཟེར་ནས་ད་བཀའ་ནས་ཡང་ནས་ཡང་དུ་ཐུགས་བརྩེ་གནང་གི་ཡོད་རེད་བ། ཁྱེད་རང་དཔེར་ན་ཅིག་ནང་ཆོས་ལ་དབྱིངས་སླེབས་སྟངས་རེད། ད་ང་ཚོ་ཆུང་ཆུང་སྐབས་སུ་ནང་ཆོས་ཀྱི་ཅིག་ག་ལ་བསམ་བློ་བཏང་སྟངས་འདི་མང་ཆེ་བ་ཅིག་གཅིག་མཚུངས་འདྲ་ཆགས་འགྲོ་གི་ཡོད་ར། དཔེར་ན་ད་ཅིག་འབུ་མ་གསོད། ཨ་ནི་རང་ལས་དཔེར་ན་རང་ལས་གཞན་གཅེས་ལབ་ཡ་འདྲ་བོ་དང་། ད་ནང་བཞིན་གྱི་ད་ང་ཚོ་ཁ་འདོན་བྱས་ལ་སོགས་པ་དང་སྐྱབས་འགྲོ་འདོན་ལ་སོགས་པ་དང་། ད་དེ་ང་ཚོའི་ད་ཅིག་ནང་ཆོས་ཀྱི་བསམ་བློ་འདྲ་ང་ཚོའི་ཁྱད་ཆོས་ཅིག་ད་རང་རེད་བ། ད་དངོས་སུ་ཁྱེད་རང་གིས་ད་ཅིག་ནང་ཆོས་ནང་ལོགས་མར་འཛུལ་བྱས་ཅིག་ཕྱིན་པའི་སྐབས་སུ་ཁྱེད་རང་གིས་ནང་ཆོས་ལ་དེ་ག་འདྲ་ཅིག་ལ་ངེས་པ་རྙེད་ཡོད་ན། ལའོ། ད་ཞུ་ཞུ་ང་ལ་ངེས་པ་རྙེད་དུ་ཁེལ་མི་འདུག་ར། ཞུ་ཞུ་སློབ་སྦྱོང་བྱས་ཡོད་མ་རེད། ཁྲ་ལ་ཕྲན་བུ་ཅིག་བལྟས་ཡོད་ར། ཡིན་པ་ཡིན་ད་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཅིག་ནང་ཆོས་ལ་ཡིན་དུས་ཅིག་ང་ཚོའི་གི་སྤྱི་ཚོགས་ཀྱི་མཐོང་སྣང་ཅིག་ཡོད་རེད་ར། ཅིག་ནང་ཆོས་ཀྱི་རྐྱེན་པས་རིག་གཞུང་ལ་མཁས་པ་ཞིག་བཟོ་གི་རེད། བྱེད་སྟངས་བྱེད་ལུགས་ལ་མཁས་པ་འགྲོ་གི་ར། ཡིན་པ་ཡིན་ན་ནང་ཆོས་ལ་ད་ཕྱོགས་གཅིག་ནས་བལྟས་པ་ན། གལ་སྲིད་ཕྱི་ནས་བསམ་བློ་བཏང་པ་ཡིན་ན་ད་ནང་ཆོས་ལ་དོན་གཉེར་ཞུ་ཡས་དེ་ལ་ངས་ད་ལམ་ད་མི་འདྲ་བ་བརྒྱུད་ནས་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ར། ང་འདྲ་བོ་ཅིག་ཡིན་པ་ཡིན་ན་ཐོག་མར་ནང་ཆོས་ལ་དབྱིངས་སླེབས་དེ་ལྟ་གྲུབ་ཀྱི་ཆ་ནས་སླེབས་སོང་ར། དེ་འདྲའི་ང་ཚོ་འཛིན་རིམ་9་པ་10་པ་ཡིན་དུས་ང་ཚོ་དེའི་དུས་ཀྱི་ད་ལྟ་བོད་ཡིག་དགེ་ལགས་དགེ་བུ་རུ་ལགས་ཡོད་རེད། སེ་ལ་ཀུའི་ལ། ཁོ་རང་གིས་ད་ཅིག་སྟོང་པ་ཉིད་ཀྱི་ལྟ་བ་དང་དེ་འདྲའི་ངོ་སྤྲོད་གནང་ཡོང་དུས་ད། ག་ཚོད་གོ་ན་མ་གོ་ན་ཡ་མཚན་པོ་ཅིག་འདུག་བསམ་གྱི་སོ་སོ་ལ་ད་དེ་འདྲའི་ཚོར་སྣང་ཅིག་སླེབས་ཀྱི་འདུག་ཨ་ནི་དེ་རྗེས་ནས་ད་ལྟ་གོང་ས་མཆོག་དང་ལྷན་དུ་ད་ལྟ་ནང་པའི་མཁས་པ་དང་ཚན་རིག་པ་དེ་ཚོ་བགྲོ་གླེང་གནང་ཡོང་དུས། ང་རང་ཚན་རིག་སྤྲོ་སྣང་ཡོད་དུས་རང་བཞིན་གྱི་ཚན་རིག་དང་ནང་ཆོས་ལ་ཅིག་དེ་འདྲའི་གི་བགྲོ་གླེང་བྱེད་སའི་གི་བཀའ་མོལ་གནང་ས་གི་གཞི་ཅིག་འདུག་ར། ཐུན་མོང་བའི་གཞི་ཅིག་འདུག་དེ་ག་རེ་རེད་ལབ་ཅིག་ད་རྩད་གཅོད་བྱེད་འདོད་སླེབས་བྱས། ཨ་ནི་ནང་ཆོས་ཀྱི་ད་དེ་དཔེ་ཆ་དེ་ལྟ་དགོས་ཡོད་ན་རེད་དེ་འདྲ། ཡིན་ན་ཉེ་ལམ་བསམ་བཏང་པ་ཡིན་ན་ད་ནང་ཆོས་ལ་ངའི་བསམ་པ་ལ་ཅིག་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་ད་མུ་མཐུད་བྱས་ར། ད་ཅིག་རྒྱུན་རིང་པོ་རིང་ག་ད་ཅིག་དོན་གཉེར་བྱེད་ཀྱི་ད་འདུན་པ་སླེབས་ལ། ཨ་ལེ་སྔོན་ལ་བདེན་པ་བཞིའི་ཐོག་ནས་བསམ་བཏང་དགོས་མེད་ན་བསམ་གྱི་འདུག་ར། ད་ཅིག་སོ་སོ་དངོས་གནས་ཁོ་ར་སོ་སོ་ལ་ཅིག་མི་བདེ་བ་ཅིག་ཡོད་ན་སྡུག་བསྔལ་བའི་རང་བཞིན་ཅིག་སོ་སོར་ག་ཚོད་ར་འཕྲོད་ན་མ་འཕྲོད་ན། སེམས་ཀྱི་དཀའ་ངལ་ཡོད་ན་ག་ཡིན་ན་ད་ཅིག་སོ་སོ་དེ་འདྲའི་ཞི་ཡས་ཀྱི་ཐབས་ཤེས་དེ་ད་ནང་ཆོས་ནས་ཅིག་སྟོན་ཡོང་གི་འདུག་སྟོན་ཡས་དེ་ཅིག་བསླབ་བྱ་ཙམ་མ་ཡིན་པ། དངོས་ཡོད་གནས་ཚུལ་གཞི་དངོས་པོ་ལ་ཕར་སྦྱར་བྱས་ར། ཨ་ནི་ལམ་དང་འབྲས་བུའི་རྣམ་གཞག་གསུང་གི་འདུག་གཞི་ལམ་འབྲས་བུའི་རྣམ་གཞག་ཐོག་ནས། དེ་འདྲའི་བསམ་བཏང་པ་ཡིན་ན་ཨ་ནི་ཅིག་རང་ཤུགས་ཀྱིས་ཅང་སྤྲོ་བ་སླེབས་ཀྱི་འདུག་བསམ་གྱི་འདུག་ནང་ཆོས་སློབ་སྦྱོང་བྱེད་ལ་ར། དེ་ཡིན་ཙང་ངས་ནང་ཆོས་ལབ་པ་ཡིན་ན་ཞུ་ཞུ་ཅིག་ད་གང་ནས་མ་ཨུ་ཚུགས་རྒྱག་བྱས་ང་བྱེད་བྱ་བྱེད་ཤོག་ལ་ལ་བྱ་ཆོག་ཅིག་བརྩི་གི་མེད་ར། ང་རང་རང་གི་ཅིག་སྤྲོ་སྣང་འདྲ་ཅིག་ཚོར། ད་ལྟ་ཚན་རིག་དང་ཨང་རྩིས་ལ་སྤྲོ་སྣང་རྙེད་པ་ནང་བཞིན་ནང་ཆོས་དེ་ལ་ཡང་ངས་གནད་འགག་འདྲ་ཅིག་མཐོང་གི་འདུག་གནད་འགག་མཐོང་ཡོང་དུས་ང་ལ་དེ་འདྲ་བྱེད་ཤོག་ལབ་ནས་ལབ་དགོས་མཁན་མི་འདུག་ར། སོ་སོ་རང་ཤུགས་ཀྱིས་ད་དོ་སྣང་སླེབས་ཀྱི་འདུག་འོ་དེ་འདྲ་འདྲ་ཅིག་ལགས་སོ། ད་ཡང་དུས་རྒྱུན་ཡང་གོང་ས་མཆོག་གིས་ད་ཅིག་ནུབ་ཕྱོགས་པའི་ཚན་རིག་མཉམ་དུ་ལ་བཀའ་མོལ་གནང་པའི་སྐབས་སུ་ཡིན་པའི་ནས་རེད། ད་དུས་རྒྱུན་ཅིག་ད་མི་མང་འདུ་འཛོམས་ཆེན་པོ་ཡོད་ས་ལ་ཡང་ནས་ཡང་དུ་བཀའ་སྩལ་ཏེ་གཅིག་དེ་ད་ལུང་འདྲེན་གྱི་ཐོག་ནས་ད་ལྟ་དགེ་སློང་དག་གམ་མཁས་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་གུས་ཕྱིར་མིན། ད་ཁྱེད་རང་ཚན་རིག་པ་ཅིག་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་ཡོད་རེད། ནང་ཆོས་དང་ཚན་རིག་གཉིས་ད་ཅིག་མཉམ་དུ་མཉམ་དུ་འགྲོ་ཐུབ་ཀྱི་ཡོད་རེད་ར། ཨ་ནི་ཁྱེད་རང་གིས་ཅིག་ཟེར་བ་ཡིན་ན་ནང་ཆོས་དང་ཚན་རིག་བར་ལ་འདྲ་བའི་ཆ་དང་འདྲ་བའི་ཆ་ག་རེ་ཡོད་མེད། ད་མི་འདྲ་བའི་ཆ་ག་རེ་ཡོད་མེད་ར། ད་ཚན་རིག་གི་སྤྱིར་བཏང་ནས་ལྟ་བ་ཁོ་ར་ངེས་པར་དུ་མཐོང་དགོས་ཀྱི་ཡོད་རེད་བ། ད་མངོན་སུམ་གྱི་ཐོག་ནས་ར་མཐོང་དགོས་ཀྱི་ཡོད་རེད། ད་ནང་ཆོས་ནང་ལ་ཡིན་པ་ཡིན་ན་ད་ང་ཚོ་རྗེས་དཔག་རེད། ད་ཅིག་མང་པོ་ཞེ་པོ་ཅིག་ཚད་མས་གྲུབ་ཡ་ལ་སོགས་པ་ད་མང་པོ་ཅིག་ཡོང་གི་འདུག་བ། ཁྱེད་རང་གི་སློབ་ཚན་དང་སློབ་སྦྱོང་བྱས་པའི་བརྒྱུད་རིམ་ནང་ལོགས་དང་ད་ཅིག་སོ་སོ་སློབ་ཚན་དེ་གང་སོ་སོ་ད་འབུམ་རམས་པ་ཐོན་དེ་ནས་ངེས་པ་ཞིག་རྙེད་དུ་ཡོད་རེད། ཨ་ནི་ཚུར་ཕྱོགས་དེ་ནང་ཆོས་སློབ་སྦྱོང་བྱས་ཡོད་དུས་དེ་རང་གཉིས་བར་ཞིབ་བསྡུར་བྱས་པ་ཡིན་ན་འདྲ་བའི་ཆ་དང་མི་འདྲ་བའི་ཆ་ག་རེ་ག་རེ་གཟིགས་ཡོད་ན། ལགས་སོ། ད་དེ་ལྷག་པར་དུ་ད་ལྟ་ང་ཚོ་བགྲོ་གླེང་ཚོགས་ཡོད་རེད་བ། ད་དེ་ནས་གསལ་ཡོང་གི་འདུག་ནང་ཆོས་དང་ཚན་རིག་བར་སྦྱར་བྱས་བཀའ་མོལ་ཅིག་སླེབས་དུས། གཞི་རྩ་ནས་ད་ཅིག་ནང་ཆོས་དང་ཚན་རིག་གཉིས་ཀ་ལ་ཐུན་མོང་བའི་ཆ་ག་རེ་ཞུས་པ་ཡིན་ན། ནང་ཆོས་ཡིན་པ་ཡིན་ན་ད་གཞི་ལམ་འབྲས་བུའི་རྣམ་གཞག་གསུངས་ཡོང་དུས། ང་ཚོའི་གི་ག་རེ་ཡིན་པ་ཡིན་ན་ད་ཅིག་ང་ཚོ་འཁོར་བའི་གནས་ལ་གནས་དེ་མ་རིག་པའི་རྐྱེན་གྱིས་རེད། མ་རིག་པ་ལབ་ན་དངོས་པོའི་གནས་ཚུལ་མ་ཤེས་པའི་རྐྱེན་གྱིས་རེད་ལབ་དུས་དངོས་པོའི་གནས་ཚུལ་ཇི་མ་ཇི་བཞིན་ཤེས་ཡས་དེ་གནད་འགག་ཆེན་པོ་ཞེ་པོ་རེད་འདུག་ནང་ཆོས་ལ། དེ་ཤེས་བྱའི་རྣམ་གྲངས་ཙམ་མ་རེད། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཁྲིད་ཡས་ཀྱི་ད་ཅིག་གཞི་རྩ་འདྲ་བོ་ཆགས་ཡོང་གི་འདུག་དེ་ཡིན་དུས་དངོས་པོའི་གནས་ལུགས་ག་རེ་ཡིན་དང་མེད་ལབ་དེ་ར་འཕྲོད་ཡས་དེ་ནང་ཆོས་ནང་གནད་འགག་ཆེན་པོ་འདུག་ཚན་རིག་གི་ཆ་ནས་བཤད་པ་ཡིན་ན་དེ་འདྲའི་གི་ལམ་འགྲོ་ཡས་དང་འབྲས་བུ་ཐོབ་ཡས་སྐད་ཆ་ཡོད་མ་རེད་ར། གཞི་དངོས་པོའི་གནས་ཚུལ་ལ་དཔྱད་པ་བྱེད་ཀྱི་ཡིན། ག་རེ་ཡིན་པ་དེ་ང་ཚོ་ར་འཕྲོད་པ་བྱེད་ཀྱི་ཡིན། ར་འཕྲོད་པ་བྱས་དེ་ཁྱེད་རང་གིས་གསུངས་པ་ནང་བཞིན་མཐོང་བ་མངོན་གྱུར་ལ་གཞི་བཞག་བྱས། བརྟག་དཔྱད་ནས་ཐོན་བཞག་རྒྱུ་གྲུབ་འབྲས་ལ་གཞི་བཞག་བྱས་ན་ང་ཚོས་ཀྱི་ཅིག་གཞི་དངོས་པོའི་རྣམ་གཞག་ཅིག་གཏན་འབེབས་བྱེད་ཀྱི་ལབ་ནས་གསུང་གི་ཡོད་རེད་བ། ཨ་ནི་འདི་ད་བརྗོད་གཞིའི་ཆ་ནས་བཤད། ཨ་ནི་ད་དེ་ནས་སྤྱི་བཏང་ནས་དཔྱད་པ་བྱེད་ལུགས་ཀྱི་ཆ་ནས་བཤད་པ་ཡིན་ན། ཚན་རིག་ནང་ཡང་ག་ལ་གང་འཚམ་ད་མཐོང་བ་མངོན་གྱུར་རེད། དེ་ཡིན་པ་མཐོང་བ་མངོན་གྱུར་ང་ཚོ་མཐོང་བཞག་རྒྱུ་གི་བར་ལ་འབྲེལ་བ་ཅིག་བཞག་དགོས་རེད་བ། འབྲེལ་བ་བཞག་ཡ་དེ་ང་ཚོ་གི་ཚད་མ་དང་རིགས་པའི་ལམ་ནས་བཞག་དགོས་རེད་བ། དེ་ཡིན་ཙང་ཚད་མ་དང་རིགས་པ་བེད་སྤྱོད་བཏང་བྱས་རིགས་པའི་ལམ་ནས་ཅིག་ཡང་ཅིག་དངོས་པོའི་རྣམ་གཞག་གཏན་འབེབས་བྱེད་ཀྱི་སྲོལ་འདྲ་བོ་དེ་རིགས་པ་ལ་ད་ཅིག་རག་ལས་ཀྱི་རེད་བ། དེ་འདྲའི་ཅིག་གཏན་འབེབས་བྱེད་ཀྱི་སྲོལ་དེ་ངས་ཕལ་ཆེར་གཉིས་ཀ་ལ་ཐུན་མོང་བ་ཡིན་གྱི་རེད་དྲན་གྱི་འདུག་རེད་བ། ད་མི་འདྲ་བའི་ཆ་ཞུས་པ་ཡིན་ན་མང་པོ་ཅིག་ཡོད་རེད། ཡང་དེ་ང་ཚོས་ངོས་ལེན་བྱེད་དགོས་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ཚན་རིག་གི་ད་ལྟའི་ཆ་ལ་ཅིག་གཟུགས་མེད་ཀྱི་ཤེས་པ་ལབ་ཡའི་སྐད་ཆ་ཡོད་མ་རེད་རེད་བ། ཚན་རིག་ནང་ལོགས་ལ་ཕྱོགས་གཅིག་ནས་ག་ཅིག་ནས་ལབ་ཡིན་ན་ད་ལྟ་ང་ཚོས་དངོས་སུ་ཨ་ནི་མངོན་ཡས་དེ་འདྲ་གང་ཡང་མི་འདུག་བ། མཐོང་ཡས་དེ་འདྲ་གང་ཡང་ཡོད་མ་རེད་བ། ཤེས་པ་ལབ་ཡས་དེ་ང་ཚོས་འཕྲུལ་ཆས་ཀྱི་བརྟག་དཔྱད་བྱས་ཀྱི་མཐོང་ཡས་གང་ཡང་མི་འདུག་བ། དེ་མིན་དུས་ཕྱོགས་གཅིག་ནས་ཤེས་པ་ལབ་ཡས་ད་ལྟའི་ཆ་ལ་ད་རྗེས་མ་འགྱུར་བ་ཕྱིན་ཟེར་འགྲོ་ཟེར་བ། ད་ལྟའི་ཆ་ལ་ཤེས་པ་ལབ་ཡས་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཚན་རིག་གི་ཞིབ་འཇུག་གི་སྒྲོམ་གཞི་ལས་འདས་པ་འདྲ་བོ་ཅིག་ཡོད་རེད་རེད་བ། དེ་ཡིན་དུས་ཚན་རིག་གི་དྲི་བ་ཁོ་རང་མ་ཡིན་པ་འདྲ་བོ་ཅིག་ཡོད་རེད། ཤེས་པ་ག་རེ་ཡིན་མིན་ལབ་ཡས་དེ། དེ་གི་ཆ་ནས་ཡང་ནང་ཆོས་དང་ཚན་རིག་བར་ལ་ཅིག་བགྲོ་གླེང་ཡོང་པ་ཡིན་ན་ཅིག་ཚན་རིག་ལ་ནང་ཆོས་ཀྱི་ཐོག་ནས་ཡང་ཅིག་བློ་སྐྱེད་བླང་ཡས་དང་ལེགས་ཆ་བླང་ཡས་དེ་འདྲའི་དེའི་ཕྱོགས་ནས་ཡོང་གི་འདུག་བ། ཤེས་པའི་རྣམ་གཞག་གི་ཐོག་ནས། ཡང་ཕྱོགས་གཞན་པ་ཅིག་ནས་ནང་ཆོས་ནས་དཔེར་བྱས་ན་རྡུལ་ཕྲན་གྱི་རྣམ་གཞག་གཏན་འབེབས་བྱེད་ཡོང་དུས་རེད་བ། དངོས་སུ་རྡུལ་ཕྲན་དེ་ང་ཚོས་ཀྱི་ཅིག་མཐོང་ཡས་གང་ཡང་ཡོད་མ་རེད་བ། ང་ཚོའི་དབང་པོ་ཤེས་པ་ལ་མངོན་དུ་འགྱུར་ཡས་གང་ཡང་ཡོད་མ་རེད་བ། དེ་ཡིན་དུས་རྡུལ་ཕྲན་གྱི་རྣམ་གཞག་མང་པོ་ཅིག་ང་ཚོ་དངོས་པོ་རགས་པའི་ལས་ཀ་བྱེད་སྟངས་ནས་ཕར་སྤོ་ཡས་ཅིག་རེད་དོ། རིག་པ་བཏང་བྱས། ཚན་རིག་གིས་རྡུལ་ཕྲན་རང་ལ་མངོན་སུམ་དུ་ཕར་དཔྱད་པ་བྱས་ཀྱི་མངོན་སུམ་གྱི་རྣམ་པ་ཅིག་ཤར་དེ་ལ་ནི་ང་ཚོ་གིས་དཔྱད་པ་བྱས་ཀྱི་འགྲོ་གི་ཡོད་རེད་བ། དེ་འགྲོ་དུས་སྐབས་རེ་སྐབས་རེ་ཡང་མི་མཐུན་པའི་ཆ་ཐོན་གྱི་མེད་ན་དྲན་གྱི་འདུག་རེད་བ། དཔེར་བྱས་ན་ང་ཚོ་དངོས་པོ་རགས་པའི་ལས་ཀ་བྱེད་སྟངས་ནས་རྡུལ་ཕྲན་སྤོ་བ་དང་དངོས་སུ་ཕ་གི་ལ་ད་ལྟའི་སྣང་ཚུལ་གྱི་དབང་དུ་བཞག་རེད་བ། གནས་ཚུལ་ལ་ག་འདྲ་ཡིན་མིན་བརྟག་དཔྱད་བྱེད་ཡོང་དུས་ནང་ནས་མི་མཐུན་པ་ཐོན་ཡོང་གི་འདུག་བ། དེ་གི་ཆ་ནས་ང་ཚོ་ཁ་སང་བཀའ་མོལ་མང་པོ་བྱུང་རེད། དེ་ཡིན་ཙང་ཡང་ཅིག་ནང་ཆོས་ཡིན་པ་ཡིན་ན་ཚན་རིག་ནས་ཚུར་སྦྱང་ཡ་ཡོད་པ་ཅིག་རེད་བ། སྦྱང་ཡ་ཡོད་པའི་ཆ་ཅིག་ཡང་ཆགས་ཀྱི་རེད་བསམ་གྱི་འདུག་ད་དེ་གི་ཆ་ནས་མཐུན་མི་མཐུན་གྱི་སྐད་ཆ་བཤད་ཡ་མེད་ལ་བསམ་གྱི་འདུག་ལགས་སོ། ཨ་ནི་རབ་དགའ་ལགས་ད་ལྟ་འདི་སེམས་དང་སྲོག་གི་བགྲོ་གླེང་ཐེངས་ག་ཚོད་མཉམ་ཞུགས་གནང་ཡོད་ན། སེམས་སྲོག་མ་རེད་དེ། འཇིག་རྟེན་ཁམས་ཀྱི་རིག་པ་དང་ཨ་ནི་རྣམ་པར་རིག་པ། རྣམ་པར་ཤེས་པའི་རིག་པ་རེད་བ། ཨ་ལེ། ཏོག་ཙམ་ལོགས་ཀ་རེད་ལགས། ཨ་ལེ་ལགས་སོ། ཡིན་ན་མཉམ་ཞུགས་བྱས་པ་དེ་ངས་དེ་ཐེངས་མ་དང་པོ་ཡིན། ཨ་ལེ་ལགས་སོ། དེ་སྔ་སེམས་དང་སྲོག་གི་བགྲོ་གླེང་དེ་འདྲས་ཅིག་མཉམ་ཞུགས་བྱས་མ་དེ་ནས་ད་དྲ་ཐོག་ནས་ཨ་ནི་ད་ཅིག་ཕེབས་ཚན་རིག་པ་དང་ཁོང་ཚོ་བར་བགྲོ་གླེང་དེ་ཚོ་ཅིག་གསན་སོགས་པ་དེ་འདྲ་བྱུང་ཡོད་རེད་བ། ད་འདི་སྐབས་སུ་ཡང་སེམས་དང་སྲོག་གི་བགྲོ་གླེང་འདི་ད་ཅིག་ཤུགས་ཆེན་པོ་ཅིག་དར་ཁྱབ་ཕྱིན་བཞིན་པའི་སྐབས་དེ་ཁ་ཤས་ཀྱིས་དེ་འདྲ་བསམ་ཚུལ་ཡོང་གི་འདུག་ད་དེའི་བསམ་ཚུལ་ཁོ་རང་ཚོ་བཤད་མཁན་ཚོ་མང་ཆེ་ཅིག་དུས་རྒྱུན་སྤྱི་ཚོགས་ནང་ལ་ཅིག་ཤེས་ཡོན་དང་འབྲེལ་བའི་སྒང་ལ་ངོས་འཛིན་ཡོང་རྒྱུ་དེ་འདྲ་རེད། ཉི་མ་ཐུག་རྗེས་ང་ཚོ་སྐད་ཆ་བྱུང་པའི་སྐབས་སུ། ཚན་རིག་དང་སེམས་དང་སྲོག་གི་བགྲོ་གླེང་ལྟ་བུ་ཆ་མཚོན་པ་ཡིན་ན། ནུབ་ཕྱོགས་པའི་ཚན་རིག་ཚོ་ཁོ་རང་ཚོ་ལ་དགོས་མཁོ་དང་ཁོ་རང་ཚོའི་ཁེ་ཕན་ལ་དམིགས་ནས་ཁོ་ཚོ་ལ་ཁེ་ཕན་མང་ང་ཡོད་རེད། ཚུར་ང་ཚོ་ནང་པའི་ངོས་ནས་ཡོད་ར། ནང་ཆོས། ལྷག་པར་དུ་ད་འདི་ན་མཉམ་ཞུགས་གནང་མཁན་མང་ཆེ་གཙོ་བོ་གོང་ས་མཆོག་བྱས། དེ་ནས་ད་ང་ཚོ་གདན་ས་ཁག་གི་ད་དགའ་ལྡན་ཁྲི་རིན་པོ་ཆེ་ནས་བྱས་ནས་ད་ཅིག་ཕྱག་མཛོད་རེད། ད་ནང་བཞིན་གྱི་ད་ཅིག་བླ་མ་དབུ་མཛད་རེད། མཁན་པོ་རེད། ཆ་ཚང་ཡོད་དུས་ཙམ་པ། དེ་སྐབས་ཀྱི་ད་ཁོར་ཡུག་དེ་ག་འདྲས་མིན་ཡིན་མི་ཤེས། ད་མང་ཆེ་བ་ཅིག་ཨིན་སྐད་ནང་ལོགས་ཅིག་ཚུར་ཨིན་སྐད་ནས་བོད་ནང་བསྒྱུར་དགོས་ཀྱི་ཡོད་རེད། ཁག་པོ་ཡོད་ར། དེ་དུས་ནུབ་ཕྱོགས་པའི་ཚན་རིག་ཚོ་ལ་ཁེ་ཕན་མང་ང་ཡོད་པའི་རྣམ་པ་འདྲ་ཞིག་འདུག་ཁྱེད་རང་སྒེར་ངོས་ནས་འདི་ག་འདྲ་གཟིགས་ཡོད་ན། ད་དེ་ད་སྤྱི་བཏང་ནས་ཚོགས་འདུ་རེ་རེ་ཚོགས་ཡོང་དུས་ད་དེ་གི་བརྗོད་གཞི་ལ་དཔག་པའི་ཡང་ཅིག་ཁེ་ཕན་ག་རེ་སོང་མ་སོང་གི་ཁྱད་པར་ཡོང་སྲིད་ཀྱི་རེད་བ། ཡིན་པ་ཡིན་ན། སྤྱིའི་ཆ་ནས་བཤད་པ་ཡིན་ན་རེད་བ། ད་དེ་གོང་ས་མཆོག་གི་གལ་ཆེན་དོན་ཆེན་ཅིག་ཏུ་གཟིགས་བྱས། ཨ་ནི་ད་ཅིག་དེང་སང་ཆ་མཚོན་པ་ཡིན་ན་ད་ལྟ་ད་ངས་བཤད་ཡན་ལ་ད་ལྟ་ཅིག་བཤད་གྲྭ་མང་པོ་ཅིག་གདན་ས་ཁག་ལ་ད་ཚན་རིག་བསྟི་གནས་ཁང་བཙུགས་ཡོད་རེད་བ། ཨ་ནི་དགེ་ལུགས་རྒྱུགས་སྤྲོད་ཡིན་པ་ཡིན་ན་ཚན་རིག་གི་ཆ་ཤས་ཤིག་འདུག་བ། དེ་འདྲས་ཡོད་པ་དེ་ཅིག་ཚུར་ང་ཚོས་བོད་བརྒྱུད་ནང་བསྟན་ལ་ཁེ་ཕན་ཅིག་མེད་པ་ཡིན་ན་ངས་དེ་འདྲས་ཀྱི་ཅིག་སྐུ་ལས་སྐྱོན་དགོས་ཆགས་ཀྱི་མ་རེད་བསམ་གྱི་འདུག་རེད་བ། ཨ་ནི་དེ་འདྲས་ཅིག་གལ་ཆེ་དོན་ཆེན་ཅིག་ལ་གཟིགས་བྱས། ཨ་ནི་ངས་གནད་འགག་ཆེན་པོ་ཅིག་མཐོང་བྱས་ནི་ད་ལྟ་ང་ཚོས་དེ་འདྲའི་མང་པོ་ཅིག་གཏན་འབེབས་བྱེད་ཀྱི་འདུག་ཚན་རིག་བསྟི་གནས་ཁང་གཏན་འབེབས་བྱེད་ཡ་ལ་སོགས་པ་རེད་བ། དེ་ཡིན་ཙང་ངའི་བསམ་པ་ལ་ད་དེ་འདྲའི་གི་ད་བསམ་ཚུལ་ཡོང་སྲིད་ཀྱི་རེད་བ། ད་ང་རང་གི་ད་གིན་གོང་ཞུས་པ་ནང་བཞིན་གྱི་ངའི་བསམ་པ་དངོས་པོའི་གནས་ཚུལ་ཤེས་ཡ་གནད་འགག་ཆེན་པོ་ཡིན་ན། དེང་སང་གི་ཚན་རིག་དང་མ་སྦྱར་བྱས་ལྷག་པར་དུ་ཕྱི་གཟུགས་ཅན་དངོས་པོ་ཅིག་ཡོད་རེད་བ། གཟུགས་ཅན་དངོས་པོའི་གི་རྣམ་གཞག་དེ་ཤེས་ཡ་ཡིན་པ་ཡིན་ན། དེང་སང་གི་ཚན་རིག་ལ་མ་སྦྱར་བྱས་ཕྱིན་པ་ཡིན་ན་གཏིང་ཟབ་པོ་ཅིག་དང་ཡོངས་རྫོགས་པ་ཅིག་ཤེས་ཡ་ཁག་པོ་རེད་བསམ་གྱི་འདུག་ད་དེ་མ་ཤེས་པའི་དབང་དུ་བཏང་བྱས་ང་ཚོས་ད་ལྟ་བར་དུ་སྐྱེ་བོ་དམ་པ་མང་པོ་བྱུང་བ་རེད། ཁོ་རང་ཚོ་ས་དང་ལམ་གྱི་ཡོད་ར་ས་ལམ་བགྲོད་ཅིག་ཕྱིན་པ་རེད། དེ་རེད། དེ་ཡིན་པ་ཡིན་ད་ཡང་ད་ལྟའི་དུས་ལ་དུས་རབས་21པའི་ནང་ལོགས་ལ་ཅིག་ནང་པའི་ཆོས་དེ་ཡང་ཅིག་མ་ཉམས་པ་བྱས། ཨ་ནི་ད་ལོ་བརྒྱ་ཕྲག་ཁ་ཤས་ཀྱི་རིང་ལ་གནས་ཐུབ་པ་གནས་ཐུབ་པ་ཙམ་མ་ཡིན་པ། ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ང་ཚོས་ཉམས་ལེན་བྱས་ཏེ་གནས་པ་ལ། ངའི་བསམ་པ་ལ་ད་དེང་དུས་ཀྱི་མིའི་གི་བསམ་བློ་འཁྱེར་ཕྱོགས་དང་ཁོ་རང་ཚོ་གི་ག་རེ་ལ་ཆ་བཞག་མ་བཞག་འདི་ལ་དཔག་པ་འགྲོ་དགོས་རེད་བ། ཨ་ནི་དེང་སང་ང་ཚོ་ཡིན་པ་ཡིན་ན་ཅིག་གཞི་དངོས་པོའི་རྣམ་གཞག་འདི་ད་གཞི་དངོས་པོའི་རྣམ་གཞག་ཕྱི་གཟུགས་ཅན་གྱི་རྣམ་གཞག་འདི་ད་ཚན་རིག་ནས་ད་རབ་དང་རིམ་པ་གཏིང་ཟབ་པོ་ཞེ་པོ་ཅིག་གསུངས་ཡོད་རེད་བ། ད་ག་ཚོད་ཁས་ལེན་བྱས་ན་མ་བྱས་ན་རེད་བ། འདི་གསུངས་ཡོད་རེད། ཨ་ནི་འདི་ལ་དཔག་པའི་ང་ཚོ་གི་ཅིག་ནང་ཆོས་ལ་འདི་ཏན་ཏན་ལེགས་སྐྱེས་ལེན་ཡ་ཡོད་རེད་དྲན་གྱི་འདུག་རེད་བ། ལགས། འདི་གི་ངས་གོང་ཞུས་པ་ནང་བཞིན་རེད། ཐུབ་དབང་མངོན་གྱུར་གྱིས་གནོད་ཀྱི་ཡོད་ན། ཨ་ནི་ང་ཚོས་ཀྱི་འདི་གཞུང་འདི་ཁས་ལེན་ཁག་པོ་ཆགས་ཀྱི་རེད་བ། ད་གོང་དུ་ཁྱེད་རང་གིས་སངས་རྒྱས་ཀྱི་ད་གཞུང་དྲངས་རེད་བ། དེ་ནང་བཞིན་ཅིག་ང་ཚོས་ཀྱི་ཅིག་ག་ལབ་དགོས་རེད། ཅིག་ཞུམ་པ་མེད་པའི་ཐོག་ནས་ཁོང་ཚོ་དང་འབྲེལ་བ་བྱས་ན་ང་ཚོ་ལ་ཕན་ཐོགས་མ་གཏོགས་གནོད་སྐྱེལ་དེ་ངས་ཁག་པོ་རེད་དྲན་གྱི་འདུག་ལགས། ལགས་སོ། ད་ངས་ནམ་རྒྱུན་གཞོན་སྐྱེས་དང་ཤེས་ཡོན་ལེ་ཚན་མང་ཆེ་ནང་ལ་བཅར་འདྲི་ཞུས་པའི་སྐབས་སུ་དྲི་བ་གལ་ཆེ་བ་གཅིག་དེ་ད། ད་ཁྱེད་རང་ཡིན་པ་ན་ད་ཅིག་བོད་ཕྲུག་ཁྱིམ་སྡེ་ནང་དུ་སློབ་སྦྱོང་གནང་། ད་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ་རེད། ད་གཏན་སློབ་རེད། ད་ད་ལྟ་ང་ཚོ་སམ་བྷོ་ཊ་རེད་བ། ད་བོད་སློབ་འཛིན་ཚོགས་རེད། དེ་ཚོའི་འོག་སློབ་གྲྭ་ཡོད་པ་ཆ་ཚང་ནང་ལོགས་ད་ཅིག་སློབ་སྦྱོང་གི་བརྒྱུད་རིམ་འདི་ད་གཅིག་མཚུངས་རུ་ཆགས་བསྡད་ཀྱི་འདུག་བ། ཤེས་ཡོན་སྤྲད་ཕྱོགས་དེ། ད་ཁྱེད་རང་གིས་ད་ཅིག་མར་ཅིག་ཕྱི་མིག་བལྟས་པ་ཡིན་ན་ང་ཚོའི་སློབ་གྲྭའི་ནང་ལོགས་ལ་ཤེས་ཡོན་གྱི་སློབ་གསོ་སྦྱོར་ར། ནང་བཞིན་གྱི་ཤེས་ཡོན་སྤྲད་ཕྱོགས་རེད། དེ་ཚོ་དེའི་སྐབས་སུ་ག་འདྲས་ཟེར་གྱི་ཡོད་ན། ད་ད་ལྟ་དངོས་གནས་ང་ཚོ་ཡང་ཅིག་བོད་པའི་གཞོན་སྐྱེས་ལ་དཔག་པའི་ཁ་ཚ་དགོས་གཏུགས་ཀྱི་ཅིག་དགོས་ཡ་གི་སློབ་གསོ་སྦྱོར་ར་ག་འདྲས་ར་ཞིག་དགོས་ཀྱི་ཡོད་ན། ད་ཅིག་འགྱུར་བ་ར་ཞིག་དགོས་ཀྱི་ཡོད་ན། ཡང་དེ་སྔ་ནང་བཞིན་རང་འཇགས་ཅིག་འགྲོ་དགོས་ཀྱི་ཡོད་ན། འདི་ཁྱད་པར་གཟིགས་ཡོད་ན། ད་རེད། སྤྱིར་བཏང་གཞི་རིམ་ཅིག་སློབ་གྲྭའི་གི་སྒྲོམ་གཞི་ད་ག་ལ་གང་འཚམ་ཁྱེད་རང་གསུངས་ནང་བཞིན་གཅིག་མཚུངས་རེད་བ། ཡིན་པ་ཡིན་ན་ཡང་ཅིག་དགེ་རྒན་རེ་རེ་གི་སློབ་ཁྲིད་གནང་ཕྱོགས་ཀྱི་ཐོག་ནས་ཡང་ཁྱད་པར་འགྲོ་གི་འདུག་བ། ཅིག་དེ་འདྲའི་གཅིག་པ་ཡིན་པ་ཡིན་ན་དགེ་རྒན་གྱིས་ག་རེ་ལ་གནད་འགག་བརྩིས་མ་བརྩིས་རེད་བ། གང་ལ་དམིགས་སུ་བཀར་བྱས་ཅིག་ཤུགས་རྒྱབ་མ་རྒྱབ། ཨ་ནི་དེ་འདྲའི་ཡིན་དུས་ངའི་བསམ་པ་ལ་ད་ཅིག་ཚན་རིག་འདྲ་བོ་ཅིག་ཡིན་པ་ཡིན་ན་རེད་བ། ད་སློབ་ཚན་མང་ཆེ་གཅིག་པ་རེད། གནད་འགག་ཆེ་ཤོས་དེ་སློབ་ཕྲུག་རང་གི་ཐོག་ནས་སྤྲོ་སྣང་སྐྱེ་ཡས་དེ་ངའི་གནད་འགག་ཆེན་པོ་རེད་དྲན་གྱི་འདུག་རེད་བ། ང་ཚོས་སྐབས་རེ་སྐབས་རེ་ཅིག་གྲ་འགྲིག་པོ་འདྲ་བོ་ཅིག་དང་ཅིག་བརྒྱ་ཆ་ཡག་པོ་ལེན་ཡས་འདི་ད་བརྒྱ་ཆ། སྤྲོ་སྣང་ཡོད་པ་ཡིན་ན་བརྩོན་འགྲུས་བྱེད་ཀྱི་རེད། བརྩོན་འགྲུས་བྱས་པ་ཡིན་ན་རང་བཞིན་གྱིས་མགོ་ཚོས་ཀྱི་རེད་ར། གོ་རྟོགས་འཕེལ་གྱི་རེད། གོ་རྟོགས་འཕེལ་ན་བརྒྱ་ཆ་ཤུགས་ཀྱིས་བརྒྱ་ཆ་ཡག་པོ་ལེན་གྱི་རེད་དྲན་གྱི་འདུག་ངས། དེས་ན་གནད་འགག་ཆེ་འདི་དྲི་བ་བཏང་ཡ་དང་སྤྲོ་སྣང་འཕེལ་ཡ། སྤྲོ་སྣང་མ་འཕེལ་བ་ཡིན་ན་དྲི་བ་ཡོང་མ་རེད་ར། ཚན་རིག་ལབ་ཡ་དེ་དྲི་བ་མ་བཏང་བ་ཤེས་ཡ་ཡོད་མ་རེད། ཚན་རིག་དང་དེ་འདྲའི་གི་རིག་གནས་འདི་ཚོ་ཁག་དེ། དེ་ཡིན་ཙང་ངའི་གནད་འགག་ཆེ་ཤོས་དེ་ཁོར་ཡུག་ཅིག་ཡིན་པ་ཡིན་ན་དྲི་བ་བཏང་ས་དང་དོགས་པ་བསླང་སའི་གི་ཁོར་ཡུག་ཅིག་བསྐྲུན་པ་ཡིན་ན། རང་བཞིན་གྱིས་དེ་འདྲའི་གི་སློབ་ཚན་གྱི་རིགས་ལ་ཨ་ནི་ཡར་རྒྱས་འགྲོ་ཡས་ཀྱི་རེ་བ་ཤུགས་ཆེ་ཡོད་རེད་དྲན་གྱི་འདུག་ད་ང་རང་གི་ཉམས་མྱོང་ལ་གཞི་བཞག་བྱས་ཞུ་གི་ཡོད་པ། ལགས་སོ། ད་ང་ཚོ་དུས་ཚོད་རྐྱེན་པས་དེར་འདུག་མཚམས་བཞག་གི་ཡིན། ད་དེ་རིང་གཙོ་བོ་གཅིག་ད་ལྟ་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་ནང་རབ་སྒང་ལ་མཉམ་ཞུགས་གནང་བྱས། ད་ང་ཚོ་གཞོན་སྐྱེས་ཚོ་ལ་ད་ཅིག་བསླབ་བྱ་ཟེར་ནའི་རེད། སྐུལ་མ་ཟེར་ནའི་རེད། ད་ཁོ་རང་གི་ད་ཅིག་ཤེས་ཡོན་གྱི་བརྒྱུད་རིམ་གྱི་ནང་ལོགས་ནས་ད་ཉམས་མྱོང་ཆེ་ཤོས་འདི་སོ་སོའི་དཔེར་ན་ད་ཅིག་སློབ་སྦྱོང་ཡིན་པའི་ནས་འདྲ། ཕྱག་ལས་ག་འདྲ་ཞིག་གནང་གི་ཡོད་པའི་དེ་ལ་སྤྲོ་སྣང་ཡོད་པའི་ན་རེད་བ། ཨ་ནི་དེ་གི་ཐོག་ནས་ད་སོ་སོ་ཅིག་ག་ལོར་འདི་སྒང་ལ་ཤར་བསྐྱོད་བྱེད་ཐུབ་ཡ་དང་མུ་མཐུད་ནས་འགྲོ་ཐུབ་ཀྱི་ཡོད་པ་འདི་ད་དེ་རིང་གཙོ་དོན་ཞེ་པོ་ཞིག་གནང་སོང་། ཨ་ནི་རབ་དགའ་ལགས་དེ་རིང་ང་ཚོ་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་འདི་བཀོད་སྒྲིག་གནང་མཁན་སྒྲོལ་མ་ལྷ་མོ་ལགས་དང་། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། བརྩེ་བའི་ནང་མི་ལྷན་རྒྱས། གཟབ་སྤྲོས་གཙང་མ་འདྲེ་ཤ། ཨ་ཙི་ཙི་ཙི་ནོམ་ཤ་དུད་པ་ལ། འདྲེ་དཀར་བསམ་པའི་དོན་འགྲུབ། ནང་གི་གོང་འདྲ་ལེབ་ཤ། གོང་འདྲེ་ཤེ་དེ་འདྲེ་ཉིན་པ་ལ། དེ་ནས་ཨ་མ་ལགས་ཀྱིས། གྲོ་སོ་ཕྱེ་མར་རྒྱབ་བྱུང་། བུ། སྨོན་ལམ་རྒྱབ་དང་གསུངས་བྱུང་། ཧེ་ཧེ་ཧེ་ཧེ། དེ་རིང་ནི་ལོ་གསར་ཚེས་པ་1་ཡིན། ཧེ་ཧེ་ཧེ། ནང་མི་ལྷན་རྒྱས་འཛོམས་པའི་དགའ་ ཨ་མི་རི་